From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་གསན་མཁན་རྒྱ་ཆེའི་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞིང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་གྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145། བོད་ཟླ་3་པའི་ཚེས་28་དང་། སྤྱི་ལོ་2018་ལོའི་ཟླ་བ་5་པའི་ཚེས་13་ཉིན་གྱི་ང་ཚོའི་སྔ་དྲོའི་ལས་རིམ་དེ་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་འགོ་འཛུགས་ཞུ་གི་ཡོད། ད་རང་གི་ལས་རིམ་ཁོངས་སུ། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མིས་རྒྱ་ནག་དང་འདྲ་མཉམ་གྱི་ཚོང་ལས་ཁྲིམས་གཞི་ཟེར་བའི་ཁྲིམས་གཞི་གསར་པ་ཞིག་གསལ་སྟོན་གནང་ཡོད་པ། གཅིག་བློ་ཕམ་པའི་གནས་ཚུལ་ཅིག་རེད་ཤག་ཁ་སོ་སོའི་གི་བོད་པ་གཅིག་པ་ཡིན་པ། ང་བོད་མི་རིགས་གཅིག་པ་གཅིག་ཡ་གང་ཕྱིན་ཟེར་ནས་བོད་ནང་བདེ་སྐྱིད་འདུག་རང་དབང་འདུག་ཐོབ་ཐང་འདུག་ཆོས་དད་རང་མོས་འདུག་ཟེར་ནས་སྐད་ཆ་བཤད་རོགས། འདི་ཁོང་ཚོ་བློ་ཕམ་པོ་བྱུང་ཤག་རོགས། ཆོས་དད་རང་དབང་ཟེར་ཡ་དེ་དགོན་པ་ཡང་ན་མི་མང་གིས་སོ་སོ་གི་བླ་མ་ལ་དད་པ་བྱེད་ཆོག་ཡ་དང་། བླ་མ་སུ་ལ་དད་པ་བྱེད་ཡ་དང་། སུ་གི་བཀའ་སློབ་ཉན་པ་དང་། སུ་གི་གསུང་ཆོས་ལ་ཉན་པ་དང་། དེའི་སློབ་སྦྱོང་བྱེད་ཡ་གི་ཐོབ་ཐང་ཡོད་ཡ་དེ་རེད། ལྷན་རྒྱས་ཚོས་གོང་དུ་གསན་པའི་གནས་ཚུལ་དག་དང་། དེ་མིན་ལྷན་རྒྱས་ཚོར་གནས་ཚུལ་གཞན་ཁག་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ད་ལྟ་སྔོན་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ལྷན་རྒྱས་ཚོར་ད་རང་ཞོགས་ཀ་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་རེད། སྔ་དྲོ་བདེ་ལེགས། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཡོངས། ཨིས་རལ་གྱིས་གྷ་ཛ་དང་ས་མཚམས་ཁ་རེམ་ཤ་ལོམ་ཟེར་བ་དེ་སྒོ་བརྒྱབ་ཀྱི་འདུག་ཁ་རེམ་ཤ་ལོམ་ནི་ཨིས་རལ་གྷ་ཛ་ཨི་ཇེབ་བཅས་ཀྱི་བར་ལ་ཕར་འགྲོ་ཚུར་འགྲོ་བྱེད་ཡུལ་གྱི་ས་མཚམས་ཤིག་ཡིན་པ་དང་། ས་ཁུལ་གསུམ་གྱི་བར་ལ་ཉིན་རེའི་ཟོག་གི་བརྗེ་ལེན་ས་མཚམས་དེ་བརྒྱུད་ནས་འགྲོ་གི་ཡོད་པ་རེད། དམག་མིས་བརྗོད་གསལ་ལ་གཞིགས་ན། གཟའ་པ་སངས་ཀྱི་ཉིན་མོར་ཕཱ་ལེ་སི་ཐན་གྱི་མིས་ཁ་རེམ་ཤ་ལོམ་ལ་འོངས་ནས་རླངས་སྣུམ་གྱི་སྦུག་དོང་ཅིག་མེ་བསྲེགས་བཏང་པ་སོགས། ས་ཁུལ་ཐ་དད་དེ་གསུམ་གྱི་བར་ལ་ཟོག་བཏང་སར་ཆག་སྐྱོན་བཟོས་ཡོད་པས། གཟའ་སྤེན་པ་ནས་གྷ་ཛ་དང་ས་མཚམས་དེ་སྒོ་བརྒྱབ་ཀྱི་ཡོད་པ་བརྗོད་འདུག་པ་སངས་ཀྱི་ཉིན་མོར་བྱུང་བའི་ཆག་སྐྱོན་དེ་ཕཱ་ལེ་སི་ཐན་ཚོས་དེ་ཁུལ་དུ་གཟའ་འཁོར་རྟག་པར་ངོ་རྒོལ་རྔམ་སྟོན་ཞིག་དེང་སྐབས་སྤེལ་བཞིན་པ་དེའི་ཁྲོད་དུ་བྱུང་བ་དང་། 2006་གི་ལོར་གྷ་ཛའི་གྲོས་ཚོགས་ཀྱི་འོས་བསྡུ་ཧ་མཱས་ལ་ཐོབ་པ་ནས་བཟུང་ཨིས་རལ་དང་ཨི་ཇེབ་གཉིས་ཀྱིས་གྷ་ཛའི་ས་ཁུལ་དེ་ཁུལ་ལ་བཀག་འགོག་ཞིག་བཟོས་ཡོད་པ་དེས་གྷ་ཛའི་དཔལ་འབྱོར་གྱི་འཕེལ་རྒྱས་ལ་དོ་ཕོག་དང་། དབུལ་ཕོངས་ཆེ་རུ་གཏང་གི་ཡོད་པར་བརྟེན། པཱ་ལེ་སི་ཐན་ཚོས་གཟའ་འཁོར་འཆར་ཅན་ངོ་རྒོལ་རྔམ་སྟོན་དེ་བྱས་ཏེ། ཨིས་རལ་གྱི་བཀག་སྡོམ་དེ་ཕྱིར་འཐེན་དགོས་པ་ཞིག་དགོས་འདུན་བཏོན་བཞིན་པ་རེད། གྷ་ཛའི་ལྷོ་རྒྱུད་ཀྱི་གྲོང་སྡེ་ཁཱན་ཡུ་ནུས་དང་ཨིས་རལ་གྱི་ས་མཚམས་ཀྱི་ལྕགས་རིའི་ཉེ་ཁུལ་དེར། གཟའ་པ་སངས་ལ་གོང་ཞུས་ཀྱི་དོན་རྐྱེན་དེ་བྱུང་བའི་དུས་སུ་ཨིས་རལ་གྱི་དམག་མིས་མེ་མཚོན་འཕངས་ཤིང་། ཕཱ་ལེ་སི་ཐན་གྱི་མི་གཅིག་དམར་གསོད་དང་49་ཙམ་ལ་རྨས་སྐྱོན་བྱུང་བ་ཞིག་གྷ་ཛའི་འཕྲོད་བསྟེན་ལྷན་ཁང་གིས་བརྗོད་ཀྱི་འདུག་ཨིས་རལ་གྱི་དམག་མིས་དེ་ཉིན་བསྒྲགས་གཏམ་ཅིག་སྤེལ་ཏེ། ཕཱ་ལེ་སི་ཐན་5000་སྐོར་གྱིས་ངོ་རྒོལ་བྱས་པ་དང་། རྒྱ་ཆེར་ཞི་བདེ་ཅན་ཞིག་བྱུང་ཡོད་པས། ཨིས་རལ་གྱི་དམག་མིས་ངོ་རྒོལ་ལ་ས་མཚམས་ལ་ཉེན་ཚབས་བཟོ་མཁན་གཅིག་པུར་ལྡིར་ཡོད་པ་བརྗོད་ཀྱི་འདུག་ཨིས་རལ་གྱི་དམག་མིས་མིག་ཆུ་འབབ་རྒྱུའི་རླངས་པ་དང་མེ་མདའི་མེ་མཚོན་འཕངས་ཡོད་འདུག་ད་རེས་ཀྱི་ངོ་རྒོལ་གྱི་དུས་ཚོད་འདི་ནི་སང་ཉིན་གཟའ་ཟླ་བར་ཨ་མི་རི་ཀས་ཇེ་རུ་སི་ལམ་དུ་གཞུང་ཚབ་གསར་པ་དབུ་འབྱེད་གནང་རྒྱུ་དང་། གཟའ་མིག་དམར་གྱི་ཉིན་མོར་ཨིས་རལ་གྱིས་རྒྱལ་ཁབ་བཙུགས་ནས་ལོ་70་སོང་བའི་དུས་དྲན་འཁོར་བའི་དུས་ཤིག་ལ་བྱུང་འདུག་བྱང་ཀོ་རི་ཡ་ཡིས་རྡུལ་ཕྲན་མཚོན་ཆའི་ཚོད་ལྟ་བྱེད་ཡུལ་དེ་ཕྱི་ཟླ་5་པའི་ཕྱི་ཚེས་23་དང་25་གཉིས་ཀྱི་བར་ལ་གནམ་གཤིས་ཇི་ལྟར་བསྟན་པ་ལ་གཞིགས་ནས་བཤིག་རྒྱུ་ཡིན་པ་ཞིག་གསལ་བསྒྲགས་བྱས་སོང་། དམར་ཤོག་རྒྱལ་ཁབ་དེའི་གཞུང་གཉེར་བརྒྱུད་ལམ་གྱིས་ཁ་ས་ཚེས་གྲངས་དེ་ཡོངས་བསྒྲགས་བྱེད་དུས། རྡུལ་ཕྲན་མཚོན་ཆའི་ཚོད་ལྟ་བྱེད་ཡུལ་དེ་བཤིག་དུས་ས་འོག་གི་སྦུག་ལམ་ཡོངས་རྫོགས་འབར་མདེལ་གྱིས་གཏོར་དགོས་ཀྱི་ཡོད་པ་དང་། འགྲོ་འོང་བྱེད་ཡུལ་ཚང་མ་བཀག་ནས་ལྟ་ཚོད་དང་ཉམས་ཞིབ་ཞིབ་འཇུག་བདེ་སྲུང་བྱེད་ཡུལ་ཚང་མ་མེད་པ་བཟོ་དགོས་ཀྱི་ཡོད་པ་བརྗོད་ཀྱི་འདུག་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་ཐེ་བའི་འཛམ་གླིང་གི་རྒྱལ་ཁབ་མང་པོ་ནས་བྱེད་སྒོ་དེ་དཔང་རྟགས་དང་གསར་འགྱུར་བཀོད་དོན་ལ་གསར་འགོད་པར་མགྲོན་འབོད་ཞུ་རྒྱུ་ཡིན་པ་ཞིག་ཀྱང་གསལ་བསྒྲགས་བྱས་སོང་། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ལྟ་ང་ཚོའི་བོད་ཀྱི་རེས་གཟའ་ཉི་མའི་སྔ་དྲོར་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གིས་རྒྱང་སྲིང་ཞུས་པའི་ཕྱག་ཚོད་1་གི་ལས་རིམ་གྱི་སྔོན་འགྲོའི་འཛམ་གླིང་གསར་འགྱུར་ཚན་པ་སྙན་སྒྲོན་ཞུ་བཞིན་པ་ཡིན། སོ་མ་ལི་ཡའི་དབུས་སུ་སོ་མ་ལི་ཡའི་དམག་མི་དང་དྲག་འཐབ་པ་ཚོ་ཁག་ཨལ་ཤ་བཱབ་ཟེར་བའི་བར་ལ་འཐབ་འཁྲུག་ཞིག་གི་འོག་ཏུ་དྲག་འཐབ་པ་ཉུང་མཐར་13་དམར་གསོད་བྱུང་བ་ཞིག་ལས་བྱེད་དང་མིག་མཐོང་བྱུང་མཁན་གྱིས་བརྗོད་ཀྱི་འདུག་དེ་ལྟར་བྱུང་ས་དང་བྱུང་སྟངས་ནི་སོ་མ་ལི་ཡའི་དབུས་སུ་གཟའ་སྤེན་པར་ཐལ་སྤྱོད་ཚོ་ཁག་ཨལ་ཤ་བཱབ་ཀྱིས་ ཧལ་ཧྥ་ལེ་ཞེས་པའི་གྲོང་གསེབ་ཀྱི་ཡུལ་མིར་ནོར་སོགས་ཁྲལ་བསྡུ་བར་སླེབས་པ་དང་། ཞིང་པ་དང་འབྲོག་པ་ཚོའི་རྒྱབ་རྩར་སོ་མཱ་ལི་ཡའི་གཞུང་དམག་འོངས་ནས་དྲག་འཐབ་པ་ཚོ་དང་ཆུ་ཚོད་5་ལྷག་འཐབ་འཁྲུག་དྲག་པོ་བྱས་ཡོད་པ་ངོ་སྤྲོད་འདུག་ཡང་རྒྱལ་ཁབ་དེའི་བུ་ལ་མ་རར་ཟེར་བའི་རྫོང་གི་ཁྲོམ་གཅིག་ཏུ་འབར་རྫས་ཀྱི་དྲག་ཏུ་རྒོལ་རྐྱེན་བྱུང་བ་དང་། མི་མང་བཞི་ལ་སྲོག་སྐྱོན་དང་ལྔ་ལ་རྨས་སྐྱོན་བྱུང་ཡོད་ཚུལ་གྱི་གནས་ཚུལ་ཞིག་འདུག་ཁ་ས་ཨི་རག་གི་ནང་དུ་གྲོས་ཚོགས་ཀྱི་འོས་བསྡུ་རྒྱལ་ཡོངས་སུ་བསྐྱངས་པ་དང་། གཟའ་སྤེན་པའི་མཚན་མོའི་མཚམས་སུ་རང་དབང་ཅན་གྱི་ཆེས་མཐོའི་འོས་བསྡུ་ལྷན་ཚོགས་ཀྱི་སྤྱི་ཁྱབ་རི་ཡཱད་ཨལ་བར་དཱན་གྱིས་གསར་འགོད་པར་གསུངས་གསལ་ལ། འོས་ཤོག་གི་ཁྱོན་བསྡོམས་ནི་ས་ཡ་24་དང་352,000་ལྷག་ཙམ། སྐབས་དེ་དུས་རྟོག་ཞིབ་བྱུང་བ་དང་། འོས་ཤོག་དེ་ཚོ་ནི་འོས་བསྡུའི་གནས་92%་ཀྱི་འོས་ཤོག་གི་ཁ་གྲངས་ཡིན་པ་གསུངས་བཞག་འོས་བསྡུའི་གྲུབ་འབྲས་སང་ཉིན་གཟའ་ཟླ་བའི་ཉིན་གཞུང་འབྲེལ་གྱི་གསལ་བསྒྲགས་གནང་རྩིས་འདུག་ཕོ་ལན་གྱི་རྒྱལ་ས་ཝར་སོ་རུ་ཁ་ས་གཟའ་སྤེན་པའི་ཉིན་མི་མང་སྟོང་ཚོ་ངོ་རྒོལ་རྔམ་སྟོན་ཞིག་བྱས་པར་སླེབས་འདུག་མི་མང་དེ་ཚོའི་དགོས་འདུན་ནི་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་བརྩི་སྲུང་དགོས་པ་དང་། ད་ཡོད་ཀྱི་གཞུང་དེས་མང་ཚོགས་ཀྱིས་གཞུང་འཛིན་གྱི་ངོས་ཀྱི་ཉུང་སྡེ་དེར་མི་དགའ་བ་སྤེལ་བའི་གཏམ་བརྗོད་ཀྱིས་རང་ཉིད་ཤུགས་ཆེ་རུ་བཏང་པའི་བྱེད་སྒོའི་འོག་ཏུ་དམངས་གཙོ་བརྡལ་བཤིག་འགྲོ་གི་ཡོད་པ་སྐྱོན་བརྗོད་བྱེད་ཀྱི་འདུག་ངོ་རྒོལ་རྔམ་སྟོན་པ་མང་པོ་པོ་ལན་དང་ཡུ་རོབ་མཉམ་འབྲེལ་གྱི་རྒྱལ་དར་འཕྱར་ནས་རང་དབང་གི་གོམ་བགྲོད་ཞེས་སྤེལ་ཞིང་། རྩ་ཁྲིམས་རྩ་ཁྲིམས་ཟེར་བ་དང་ཁྲིམས་ཁང་རང་དབང་ཅན་བཟོ་དགོས་ཟེར་བ་སོགས་སྐད་འབོད་བརྒྱབ་འདུག་རྔམ་སྟོན་ཁྲོམ་སྐོར་དེ་འགོ་ཁྲིད་བྱེད་མཁན་ནི་ཡུ་རོབ་མཉམ་འབྲེལ་གྱི་ཕྱོགས་གཏོགས་དང་། ཕོ་ལན་གྱི་ཁ་གཏད་ཚོགས་པ་ཆགས་པ་གཉིས། Civic Platform དང་Modern ཞེས་པ་རེད་འདུག་ཧྥ་རན་སི་གི་རྒྱལ་ས་ཕ་རིས་ཀྱི་དབུས་ཀྱི་གྲོང་སྡེ་གཅིག་ཏུ་མི་ཚོགས་ཆེ་སའི་ཁུལ་གཅིག་ལ་ཁ་ས་གཟའ་སྤེན་པར་སྐྱེས་པ་གཅིག་གིས་གྲིས་དྲག་ཏུ་རྒོལ་ནས་མི་ཉུང་མཐར་གཅིག་དམར་གསོད་དང་བཞིའམ་བཞི་ལས་མང་བ་ལ་རྨས་སྐྱོན་བྱུང་ཡོད་ཚོད་འདུག་ཁ་ཆེའི་རྒྱལ་ཁམས་ཟེར་བའི་ཐལ་སྤྱོད་ཚོགས་སྡེའི་བརྒྱུད་ལམ་བརྒྱུད་དེ་དྲག་པོའི་གནོད་འཚེ་དེ་ཁོ་ཚོས་བསྐྱལ་བ་ཞིག་ཡོངས་གྲགས་བྱེད་ཀྱི་འདུག་གྲིས་བསྣུན་མཁན་དེའི་སྐོར་ལ་ད་ལྟ་གཞུང་འབྲེལ་གྱི་ངོ་སྤྲོད་སྤེལ་རྒྱུ་ཡིན་པ་དང་། གྲོང་ཁྱེར་གྱི་ཁྲིམས་རྩོད་པ་ཧྥ་རན་སི་ཝ་མོ་ལན་སི་གིས་གསར་འགོད་པ་ལ་བརྗོད་གསལ་ལ། གྲི་བཙུགས་མཁན་དེས་ཨ་ལ་ཧུ་ཨག་བར་ཞེས་སྐད་བརྒྱབ་བཞིན་དེ་ལྟར་རྒོལ་ཡོད་པ་བརྗོད་ཀྱི་འདུག་ཧྥ་རན་སི་གི་ཉེན་རྟོག་པས་འཕྲལ་དུ་རྟོག་ཞིབ་འགོ་བཙུགས་པ་དང་། ཧྥ་རན་སི་གི་སྲིད་འཛིན་ཨི་མཱ་ནུ་ཨེལ་མཱ་ཁི་རོན་གྱིས་ཊུའི་ཊར་དྲ་ཤོག་ཐོག་ལ། རང་དབང་གི་དགྲ་བོ་ལ་ཧྥ་རན་སི་གིས་ལམ་ལ་བཏང་གི་མ་རེད་ཞེས་བཀོད་འདུག་གྲི་བཙུགས་མཁན་དེ་རང་འཚེ་བ་བྱེད་ཡུལ་དེ་གར་འདས་གྲོངས་བཏང་ཡོད་པའི་གནས་ཚུལ་འདུག་རྒྱ་མཚོའི་ནང་གི་ཨ་རིའི་གླིང་ཕྲན་མངའ་སྡེ་ཧ་ཝའི་རུ་ཁི་ལོ་ཝེ་མེ་རིར་སེར་ཀ་16་ཙམ་ནས་ས་འོག་ནས་དུད་རླངས་དང་རྡོ་ཞུན་ཁོལ་མ་ས་ཐག་མེ་ལེ་1་ཙམ་གྱི་བར་དུ་འཐོར་གྱི་འདུག་ད་ལྟ་ཧ་ཝའི་རུ་གཟའ་སྤེན་པའི་ཕྱི་དྲོའི་ཆུ་ཚོད་5་པ་ཡོལ་ཙམ་གྱི་སྐབས་འདིར་བར་མེ་རི་ནས་རྡོ་ཞུན་ཁོལ་མ་འཕྱུར་བ་སོགས་འབྱུང་རྒྱུ་ཡིན་པ་དང་། ཡུལ་མིའི་གནས་ཁང་དང་ཚེ་སྲོག་ལ་སྐྱོན་ཆག་བྱུང་བའི་གནས་ཚུལ་མེད་པ་རེད། ཨ་རིའི་སྲིད་འཛིན་ཊམ་གྱིས་ཆག་སྒོ་བྱུང་བ་དེ་ལ་ཆག་སྒོ་ཞེས་གསལ་བསྒྲགས་གནང་སྟེ། མངའ་སྡེ་ཧ་ཝའི་ལ་དབུས་གཞུང་ནས་རོགས་སྐུལ་གཏོང་ཆོག་པ་གསུངས་ཡོད་པ་རེད། གླིང་ཆེན་ཡུ་རོབ་ཏུ་རྒྱལ་ཁབ་25་ནས་གླུ་གར་འགྲན་བསྡུར་གྲགས་ཅན་ཡུ་རོ་བི་ཞན་ཟེར་བའི་འགྲན་བསྡུར་གྱི་ཨང་དང་པོ་དེ་ཨི་སི་རེལ་གྱི་གླུ་མ་ནེ་ཊ་བྷ་ར་ཛི་ལ་བུ་མོའི་སྟོབས་ཀྱི་སྐོར་ཊོའི་ཞེས་པའི་གླུ་ལ་རྒྱལ་ཁ་ཐོབ་སྟེ་འགྲན་བསྡུར་མཇུག་བསྒྲིལ་འདུག་ཨི་ཇིབ་ཀྱི་ཉེན་རྟོག་པས་བརྗོད་གསལ་ལ། རྒྱལ་ས་ཁའི་རོ་གི་ས་འོག་མེ་འཁོར་གྱི་གླ་ཆ་སྤར་བ་དེ་འབྲེལ་ཨི་ཇིབ་ཀྱི་ད་ལྟའི་གཞུང་ལ་བྱུང་སྲོལ་ཧ་ཅང་གི་དཀོན་པའི་ངོ་རྒོལ་ཞིག་བྱུང་པ་དང་། ཨི་ཇིབ་ཀྱི་ཉེན་རྟོག་པས་མི་21་ཙམ་འཛིན་བཟུང་བྱས་ཡོད་པ་ཞིག་གཞུང་ཞབས་པས་བརྗོད་འདུག་རོ་མ་ནི་ཡའི་རྒྱལ་ས་བུ་ཆ་རིས་དང་གྲོང་ཁྱེར་གཞན་ལ་གཟའ་སྤེན་པར་མི་མང་སྟོང་ཚོའི་འདུ་འཛོམས་དང་ངོ་རྒོལ་རྔམ་སྟོན་ཞིག་བྱུང་སྟེ། ལོ་ཆེ་ཆུང་སྣ་ཚོགས་ཀྱི་ངོ་རྒོལ་དེ་ནི་ལས་ཐོག་གཞུང་གི་འོག་ཏུ་ཁྲིམས་ལ་འགྱུར་ལྡོག་ཅིག་བྱུང་པ་དེ་ཡིས་གོང་རིམ་གྱི་དཔོན་རིགས་རིགས་ཀྱི་ལྐོག་ཟ་རུལ་སུངས་ཁྲིམས་ལ་གཏུག་རྒྱུ་ཁག་ཏུ་བཏང་གི་ཡོད་པ་ཞིག་ལ་བློ་འཚབ་དང་ངོ་རྒོལ་བྱེད་ཀྱི་འདུག་གཟའ་ཕུར་བུར་དམ་འབུལ་བྱུང་བའི་མ་ལེ་ཤི་ཡའི་སྲིད་བློན་གསར་པ་མ་ཧ་ཐིར་མོ་ཧ་མད་ཀྱིས་སྲིད་བློན་གོང་མ་ན་ཇིབ་ར་ཛག་དང་སྐུ་ཟླ་དེ་ཕྱི་རྒྱལ་ལ་ཕེབས་མི་ཆོག་པ་བཟོས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་མི་མང་སྒྲིག་འཛུགས་ཀྱི་དབུ་ཁྲིད་སྐུ་ཞབས་བློ་བཟང་སེང་གེ་ལགས་ཨ་མི་རི་ཀ་འཇར་མ་ནི་གི་ནང་ཉིན་ལྔའི་རིང་གཞུང་འབྲེལ་གྱི་ལས་དོན་ཆེད་རེས་གཟའ་པ་སངས་ཉིན་ཕེབས་འབྱོར་གནང་ཡོད་པའི་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་འབྲེལ་ཡོད་མི་སྣར་བཀའ་འདྲི་ཞུས་པའི་གནས་ཚུལ་དེ་གསན་རོགས་གནང་། ཕྱི་སྲིད་པའི་སྐུ་ཚབ་དོན་གཅོད་སྐུ་ངོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཁོང་ད་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ཁ་སང་ནས་འཇར་མ་ནི་ནང་ལ་ཡ་ཉི་མ་ལྔ་ཙམ་ཅིག་མཛད་དོན་ཆེད་ལ་ཡ་ཆིབས་གནང་ཡོད་པ་རེད། ད་ཁོང་ང་ཚོ་འདིའི་སྐོར་ཅིག་འགྲེལ་བརྗོད་གནང་ན་ཞུ་གི་ཡིན། ག་འདྲ་ཟེར་ན། ལགས་རེད། ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ཁ་སང་འཇར་མ་ནི་དེ་ཧྥ་རེང་ཧྥོར་ཊི་ལ་ཡ་ཕེབས་ཡོད་རེད། ད་རེས་གཙོ་བོ་ཕེབས་དོན་དེ་ད་ལྟ་འཇར་མན་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་Tibet Initiative Deutschland ཞུ་ཆོག་ཁོང་ཚོའི་གི་ལོ་འཁོར་ཚོགས་ཆེན་ལ་ མགྲོན་འབོད་གདན་ཞུ་གནང་བ་རེད། ཨ་ནི་དེ་ཕེབས་ཡ་དང་དེ་ནས་དེའི་ཞོར་ལ་ཡ་ད་ལྟ་བཀའ་ཤག་གི་གསལ་བསྒྲགས་གཞིར་བཟུང་ད་ལོའི་2018་ཀྱི་ལོ་དེ་ཨ་ནི་ཐུགས་རྗེ་ཆེ་ཞུའི་ལོ་སྲུང་བརྩི་ཞུ་གི་ཡོད་པ་ཡིན་ཙང་། ཨ་ནི་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་པའི་སྐབས་དང་བསྟུན་ནས་དེ་ད་ལྟ་འཇར་མན་ཁུལ་བོད་རིགས་མི་མང་དང་ཨ་ནི་བོད་ཁང་ཐུན་མོང་གི་ཐོག་ནས་འཇར་མན་གཞུང་དང་མི་མང་ལ་ཡ་ཨ་ནི་བཀའ་དྲིན་ཆེ་ཞུ་གི་མཛད་སྒོ་གཅིག་དེའི་ཞོར་ལ་ཡ་དེ་གནད་ཡོད་དཔོན་རིགས་ཚོ་མཇལ་འཕྲད་གནང་ཡག་གི་མཚོན་པའི་འོ་དེའི་ལས་རིམ་གྱི་ཆེད་དུ་ཕེབས་པ་རེད། ཨ་ནི་ཁ་སང་ད་ལྟ་ཕེབས་པ་དང་དེ་ད་ལྟ་ཧྥ་རེང་ཧྥོར་མངའ་སྡེ་གི་རྒྱལ་ས་དེ་ཝིས་བཱ་ཏན་ཞུ་གི་ཡོད་རེད། ཨ་ནི་ཝིས་བཱ་ཏན་ལ་ཕེབས་ནས་དེ་གི་གྲོས་ཚོགས་ཀྱི་ཚོགས་གཙོ་མཇལ་འཕྲད་གནང་པ་རེད། ཨ་ནི་གཞུང་འཛིན་གྱི་ད་ལྟ་པྲའིམ་མི་ནིས་ཊར་ཞུ་གི་རེད། དེ་གི་སྐུ་ཚབ་ད་ལྟ་ཡུལ་སྐོར་སྤྲོ་འཆམ་གྱི་བློན་ཆེན་མཇལ་འཕྲད་གནང་པ་རེད། དེ་ནས་ད་ལྟ་འདིའི་ཁུལ་ལ་ཆབ་སྲིད་ཀྱི་ཚོགས་པ་ཁག་གི་ད་ལྟ་གྲོས་ཚོགས་ཀྱི་འཐུས་མི། དེ་ནང་བཞིན་གྱི་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ། གནད་ཡོད་ཀྱི་མི་སྣ། ཨོ་དེ་འདི་མཇལ་འཕྲད་གནང་ཡ་དང་ཨ་ནི་བོད་དོན་གནས་ཚུལ་གྱི་ཐོག་ལ་ཡ་གསལ་བཤད་ཞུ་ཡ་གི་མཚོན་པའི་འདི་ལས་རིམ་དེ་གྱད་དེ་ཁ་སང་དུ་གནང་གི་རེད་ལ། ཁོང་ཅི་ད་འཇར་མ་ནི་ལ་ང་ཚོ་ཅིག་བོད་ཐོག་ལ་ཅིག་དོ་སྣང་བྱེད་མཁན་དང་ཅིག་བོད་ཐོག་ལ་ཤེས་རྟོགས་ཡོད་མཁན་དེ་མང་ལོས་ཡིན་ན། ད་ཡག་པོ་ཡོད་རེད། ད་ཕྱོགས་གཅིག་ནས་ད་ལྟ་འཇར་མན་དེ་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་དུས་ནས་ཐུགས་སྣང་ཆེན་པོ་གནང་བསྡད་མཁན་གཅིག་རེད། གཉིས་པ་དེ་ལ་ཡུ་རོབ་ནང་ནས་ད་གཞན་གྱི་རྒྱལ་ཁབ་ཡུ་རོབ་སྣེ་ཁྲིད་གནང་མཁན་རྒྱལ་ཁབ་རྩ་ཆེན་པོ་ཞིག་སོང་ཙང་། ཡང་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1973་ནས་བཟུང་སྟེ་འདས་ཆིབས་བསྒྱུར་མང་ཤོས་དེ་འཇར་མན་ཁུལ་ལ་གནང་བ། ཨོ་གནས་སྟངས་དེ་འདྲས་ལ་བརྟེན་ནས་ཅིག་བོད་པའི་གནས་ཚུལ་ཐོག་ལ་ཡང་ཨ་ནི་ཐུགས་སྣང་ཆེན་པོ་གནང་བསྡད་མཁན། ད་ནང་བཞིན་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་པ་ནས། ད་ལྟ་འཇར་མན་རྒྱལ་ཡོངས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ད་རྒྱ་ཆེན་པོ་ཞེ་དྲག་རེད། ཚོགས་མི་2000་ཟིན་གྱི་ཡོད་རེད། ཨ་ནི་འཇར་མན་གྱི་གྲོང་ཁྱེར་50་ལས་མང་བའི་ནང་ལ་ཡ་ཨ་ནི་ཚོགས་མི་དང་ཁྱབ་ཁོངས་ཆགས་བསྡད་ཡོད་རེད། ད་ནང་བཞིན་བོད་པའི་གི་རྒྱལ་དར་སྒྲེང་འཛུགས་གནང་ཡ་ཡིན་ནའི་ནས་ད་གྲོང་སྡེ་ཕལ་ཆེར་གྱི་ནང་ལ་བྱས་ནས་གང་ལྟར་ཁྱོན་བསྡོམས་3000་ལས་མང་བ་བོད་པའི་སྒྲེང་འཛུགས་གནང་ཡ་དང་འོ་དེ་འདྲས་ཀྱི་ལས་འགུལ་མང་པོ་ཅིག་ཡོད་པ་དེ་ཚོ་བོད་པའི་གི་གནས་སྟངས་ཐོག་ལ་གདུང་སེམས་མཉམ་སྐྱེད་དེ་ད་ཞེ་དྲག་ཡག་པོ་གནང་མཁན་གྱི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་ལ། ལགས་སོ། ལགས་སོ། ཁོང་ད་ད་རེས་འདི་ཁོང་སྲིད་སྐྱོང་མཆོག་གི་འདི་མཛད་རིམ་དེ་ག་འདྲས་སེ་ག་འདྲས་ད་རེས། ད་རེས་དགོང་དག་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆེན་ལ་ཡ་ཕེབས་རེད། འདི་སྐབས་ལ་ཡ་ད་འཇར་མན་ཨ་ནི་མངའ་ཁོངས་ཡོངས་རྫོགས་ནས་ཀྱི་ཕལ་ཆེར་འཐུས་མི་ད་ནང་བཞིན་སྐུ་མགྲོན་བྱས་ནས་བརྒྱ་ཕྲག་གཅིག་བརྒལ་བ་ཅིག་ཕེབས་ཀྱི་ཡོད་པ་རེད། བྱས་ན་དེའི་ཐོག་ལ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གདན་འདྲེན་ཞུས་ནས་དགོང་དག་ཕྱག་ཚོད་4་དང་ཕྱེད་ཀ་ནས་བྱས་ཕྱག་ཚོད་2་ཀྱི་རིང་ག་ཨ་ནི་བོད་དོན་གནས་ཚུལ་དང་གཏམ་བཤད་གནང་ཡག་གི་ལས་རིམ་ཅིག་ཡོད་རེད་ལ། དེ་གྲུབ་པའི་གཞུག་གུ་ནས་ཨ་ནི་འདི་འཇར་འགོད་ཁུལ་ལ་གནས་བསྡད་མཁན་ང་ཚོ་བོད་རིགས་མི་མང་ཚོ་ལ་ཟུར་དུ་བཀའ་སློབ་ཅིག་དེ་བཀའ་སློབ་གྲུབ་པའི་གཞུག་གུ་ནས་བོད་དོན་རྒྱབ་སྐྱོར་ཚོགས་པ་དང་འཇར་འགོད་བོད་རིགས་ཚོགས་པ་ཐུན་མོང་གི་ཐོག་ནས་ཨ་ནི་སྐུ་མགྲོན་རྣམ་པ་ཚོ་ལ་ཨ་ནི་གསོལ་ཚིགས་ལས་འགུལ་གནང་ཡ་དང་གཞས་སྣ་འཁྲབ་སྟོན་གནང་ཡ། ཨོ་དེ་འདྲས་ཀྱི་རིམ་པ་ཅིག་ཡོད་རེད། ཨ་ནི་སང་ཉིན་འབར་ལིན་ལ་ཕེབས་ཡ་རེད། ཁོང་ད་རེས་ད་འདི་དཔལ་ལྡན་སྲིད་སྐྱོང་མཆོག་འཇར་མ་ནི་ལ་ཡ་ཆིབས་གནང་དེ་ང་ཚོ་ཅིག་སྐུ་ཚབ་དོན་གཅོད་ཁང་དང་ཅིག་འཇར་མ་ནི་ནང་ལ་ཡོད་པའི་ཅིག་བོད་དོན་རྒྱབ་སྐྱོར་ཚོགས་ཟུང་འབྲེལ་ཐོག་ལ་འདི་དབུ་ཁྲིད་གནང་བའི་འདི་ན་ག་འདྲས་ཟེར་ན། མགྲོན་འབོད་ཞུ་མཁན་ག་འདྲས་ཟེར་ན། ད་ད་ལྟ་མགྲོན་འབོད་གནང་མཁན་དེ་བོད་དོན་རྒྱབ་སྐྱོར་ཚོགས་པ་རང་རེད། དེ་ནས་ཀྱི་དེ་གི་མཛད་རིམ་དེ་ཚོ་ད་ལྟ་དོན་གཅོད་ལས་ཁུངས་རེད། ད་ནང་བཞིན་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་ང་ཚོ་ཐུན་མོང་གི་ཐོག་ནས་ད་ལྟ་མཛད་རིམ་གོ་སྒྲིག་ཞུ་ཡ་དེ་འདུག་གནང་གི་ཡོད་རེད། ལགས་སོ། ཨ་ནི་དགོངས་པ་དེ་ད་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་ལྟ་འཇར་མ་ནི་གི་ད་ལྟ་ཞུ་རིང་ག་ཡ་ཅིག་ཡ་འཇར་མ་ནི་གི་རྒྱལ་ཡོངས་གྲོས་ཚོགས་ནང་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་མི་དང་ཡང་འདི་ཅིག་གཞུང་གི་དབུ་ཁྲིད་འདྲ་དང་ཅིག་མཇལ་འཕྲད་གནང་གི་ཡོད་པའི་གནས་ཚུལ་ཞིག་བྱས་ཙང་དེ་ཚོ་ག་འདྲ་ཟེར་ན། ལགས་རེད། ད་སང་ཉིན་འབར་ལིན་ལ་ཕེབས་ཀྱི་ཡོད་རེད། ད་འབར་ལིན་ལ་དབུས་གཞུང་གི་ལས་ཁུངས་ཡོད་པ་སོང་ཙང་དེ་ད་ལྟ་གནད་ཡོད་མི་སྣ་ཚོ་མཇལ་འཕྲད་ཡོད་རེད། ཨ་ནི་ད་ལྟ་བོད་དོན་གྲོས་ཚོགས་རྒྱབ་སྐྱོར་ཚོགས་པ་གི་ལྷན་དུ་ཚོགས་འདུ་ད་ནང་བཞིན་ད་ལྟ་དེ་འཇར་མན་གྱི་ཨ་ནི་གཞུང་འབྲེལ་གྱི་བརྙན་འཕྲིན་ལས་ཁུངས་ཀྱི་བརྒྱུད་ནས་ཐད་གཏོང་གི་བཅར་འདྲི་ཞུ་ཡ་ གིས་མཚོན་པའི་འོ་དེ་ལས་དོན་དེ་ག་དེ་ཆ་ཚང་ཡོད་རེད། ལགས་སོ། ད་ཡང་དཔལ་ལྡན་སྲིད་སྐྱོང་མཆོག་ཕ་གིར་བཞུགས་རྒྱུན་རིང་ལ་ཡང་ཅིག་གསར་འགྱུར་ལས་རིགས་ཁག་དང་གསར་འགྱུར་ལས་རིགས་ཁག་དང་གསར་འགོད་པ་དང་ཅིག་དྲི་བ་དྲིས་ལན་འདྲ་ཁྱེར་ཡོད་ན་མེད་ན། དེ་འདྲའི་གཅིག་གཉིས་ཤིག་ཡོད་རེད། ལགས་སོ། ད་ལྟ་ཁ་སང་ཧེ་སན་ལ་འཇར་མན་རྒྱལ་ཡོངས་ཀྱི་ད་ལྟ་ཚགས་པར་རྒྱག་ས་ཞིག་ཡོད་རེད། དེའི་ནང་ལ་བཅར་འདྲི་ཅིག་ཞུས་པ་རེད། དེ་ནས་ད་ལྟ་འབར་ལིན་ལ་གཅིག་གཉིས་ཤིག་ཡོད་རེད། ལགས་སོ། ཁྱེད་རང་དགོངས་དོན་ཅི་ལ་ཐུགས་རྗེ་གནང་ཞུ་མ་འགྲོ། ལགས་སོ། ལགས་སོ། ཐུགས་རྗེ་གནང་། དགོངས་ད་ལྟ་མཛད་རིམ་ཚར་བ་ཅིག་ལ་ཡང་ཐུགས་རྗེ་སེམས་ཁུར་བཟོ་ག་ཁྱེད་སུ་དགོངས་ཀ་མེད། གལ་ཆེ་མ་རེད། གནང་ཐབས་མི་འདུག་ལགས་སོ། ལགས་སོ། ལགས་སོ། གོང་དང་བཅར་ཞུས་ནི་སུད་སི་བོད་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་རེད། སྐུ་ངོ་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བྱང་ཀོ་རི་ཡས་རང་ཉིད་ཀྱི་རྡུལ་ཕྲན་གྱི་གོ་མཚོན་ཚོད་ལྟ་བྱེད་ས་ཀྱི་བསྟི་གནས་དེ་མེད་པ་བཟོ་རྒྱུར་ཁས་ལེན་བྱས་ཡོད་པ་དེ་ནི་ཨ་མི་རི་ཀའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་དབར་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་ཆེས་མཐོའི་མཇལ་མོལ་གནང་རྒྱུའི་དུས་ཚོད་ཀྱི་ཟླ་བ་གཅིག་ཙམ་གོང་དེར་བྱས་པ་ཞིག་ཡིན་པ་བཅས་ཀྱི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཏྲམ་མཆོག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཀྱིས། རིང་མིན་ཟླ་བ་རྗེས་མའི་ཚེས་12་ཉིན་སིང་ག་པུར་གྱི་ནང་ལ་ཆེས་མཐོའི་ལྷན་འཛོམས་གནང་འཆར་ཡོད་པའི་སྐབས་འདིར། བྱང་ཀོ་རི་ཡས་ཡུལ་དེའི་རྡུལ་ཕྲན་མཚོན་ཆའི་ཚོད་ལྟ་བྱེད་སའི་ས་གནས་དེ་འབར་རྫས་ཀྱིས་རྩ་གཏོར་གཏང་རྒྱུའི་གསལ་བསྒྲགས་བྱས་བཞག་བྱང་ཀོ་རི་ཡའི་གཞུང་གཉེར་གསར་འགྱུར་ལས་ཁང་KCNA་ཡིས་ཡུལ་དེའི་ཕྱི་སྲིད་ལས་ཁང་གི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་ལ། ང་ཚོ་བྱང་ཀོ་རི་ཡས་གནམ་གཤིས་ཡག་པོ་བསྟན་པ་ཡིན་ན། ང་ཚོས་རང་ཉིད་ཀྱི་རྡུལ་ཕྲན་མཚོན་ཆའི་ཚོད་ལྟ་བྱེད་སའི་ས་གནས་དེ་རིང་མིན་ཟླ་བ་འདིའི་ཚེས་23་དང་25འི་དབར་རྩ་མེད་བཟོ་གི་ཡོད། ང་ཚོས་རྡུལ་ཕྲན་མཚོན་ཆའི་ཚོད་ལྟ་བྱེད་སའི་ས་ཕུག་དེ་འབར་རྫས་ཀྱིས་གཏོར་བཤིག་གཏོང་བ་དང་། ད་ག་ནང་བཞིན་ང་ཚོའི་རྡུལ་ཕྲན་གྱི་མཚོན་ཆའི་ཚན་རིག་པ་རྣམས་ལས་སྣེ་གཞན་པར་གནས་སྤོ་བྱེད་ཀྱི་ཡོད་ཅེས་བཤད་ཡོད་པ་ལུང་འདྲེན་བྱས་བཞག་བྱང་ཀོ་རི་ཡའི་ཕྱི་སྲིད་ལས་ཁང་གིས་མུ་མཐུད་དུ་བཤད་པ་ལྟར་བྱས་པ་ཡིན་ན། ཡུལ་དེས་རང་ཉིད་ཀྱི་རྡུལ་ཕྲན་མཚོན་ཆའི་ཚོད་ལྟའི་ས་གནས་དེ་ཚོ་གཏོར་བཤིག་གཏོང་གི་ཡོད་པར་ཉམས་ཞིབ་བྱེད་དུ་འཇུག་རྒྱུར། ཡུལ་དེས་ར་ཤི་ཡ་དང་ཨ་མི་རི་ཀ། དབྱིན་ཇི། ལྷོ་ཀོ་རི་ཡ་བཅས་ཀྱི་གསར་འགོད་པ་རྣམས་མགྲོན་འབོད་བྱེད་ཀྱི་ཡོད་འདུག་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་གྱིས་ཡུལ་དེར་མཁོ་བའི་རྡུལ་ཕྲན་མཚོན་ཆ་ཚང་མ་བཟོ་འདོན་བྱས་ཚར་ཡོད་པས། ཡུལ་དེར་རྡུལ་ཕྲན་གྱི་མཚོན་ཆའི་ཚོད་ལྟའི་ས་གནས་དགོས་ཡ་མེད་ལུགས་ཤོད་ཀྱི་ཡོད་འདུག་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་དང་ཨ་མི་རི་ཀའི་སྲིད་འཛིན་ཁྲམ་རྣམ་གཉིས་ཀྱིས་དམག་འཐབ་བྱ་རྒྱུའི་ཉེན་བརྡ་བཏང་བ་དང་། ཕན་ཚུན་ལ་སྐྱོན་བརྗོད་བྱེད་རེས་བྱས་ཡོད་པའི་རྗེས་ལ། ཀིམ་གྱིས་ཟླ་བ་སྔོན་མ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇའེ་ཨུན་དང་ལྷན་དུ་བཀའ་མོལ་གནང་པའི་སྐབས་ལ། བྱང་ཀོ་རི་ཡའི་འགོ་ཁྲིད་ཀྱིས་རྡུལ་ཕྲན་གྱི་མཚོན་ཆ་མེད་པ་བཟོ་རྒྱུའི་ལས་འགུལ་ཞིག་འགོ་འཛུགས་བྱ་རྒྱུར་གྲ་སྒྲིག་ཡོད་ལུགས་བཤད་ཡོད་རེད། ཀིམ་གྱིས་རིང་མིན་ཟླ་བ་རྗེས་མའི་ཚེས་12་ཉིན་སིང་ག་པུར་ནང་ལ་ཨ་མི་རི་ཀའི་སྲིད་འཛིན་ལས་ཐོག་པ་ཞིག་དང་ལྷན་དུ་བཀའ་གྲོས་གནང་རྒྱུའི་ཚེས་ཆ་གཏན་འབེབས་གནང་ཡོད་རེད། སྲིད་འཛིན་ཁྲམ་གྱིས་བྱང་ཀོ་རི་ཡས་རང་ཉིད་ཀྱི་རྡུལ་ཕྲན་མཚོན་ཆ་ཡོངས་རྫོགས་རྩ་མེད་བཟོ་གི་ཡོད་པ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་མཚོན་རྟོག་ཞིབ་མི་སྣ་ཚོར་ཞིབ་འཇུག་བྱེད་དུ་འཇུག་དགོས་པའི་དགོས་འདུན་བཏོན་གནང་གི་ཡོད་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་པོམ་པིའོ་བྱང་ཀོ་རི་ཡ་ནས་ཕྱིར་ལོག་གནང་པའི་ཉིན་དེ་རང་ལ། ཁོང་དང་དེང་སང་ཨ་མི་རི་ཀའི་ནང་ལ་འཚམས་འདྲི་གཟིགས་སྐོར་གནང་མཁན་ལྷོ་ཀོ་རི་ཡའི་ཕྱི་སྲིད་བློན་ཆེན་ལྕམ་ཀང་ཁྱུང་ཧྭ་གཉིས་ཀྱིས་གཟའ་པ་སངས་ཀྱི་ཉིན་འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་གསུང་མོལ་གནང་པའི་སྐབས་ལ། བྱང་ཀོ་རི་ཡས་རང་ཉིད་ཀྱི་རྡུལ་ཕྲན་མཚོན་ཆ་ཡོངས་རྫོགས་ཨ་མི་རི་ཀ་དང་རྒྱལ་ཚོགས་ཀྱི་གོ་མཚོན་རྟོག་ཞིབ་མི་སྣ་ཚོར་རྩིས་སྤྲོད་བྱས་པ་ཡིན་ན། རྒྱལ་ཚོགས་དང་ཨ་མི་རི་ཀས་ཡུལ་དེའི་ཐོག་ལ་བཙན་འགེལ་གནང་ཡོད་པའི་ཚོང་འབྲེལ་གྱི་དམ་དྲག་བཀག་སྡོམ་ཡོངས་རྫོགས་ཕྱིར་བསྡུ་བྱས་ཏེ། བྱང་ཀོ་རི་ཡ་ལྷོ་ཀོ་རི་ཡ་ནང་བཞིན་དཔལ་འབྱོར་ཕུན་སུམ་ཚོགས་པ་དང་ལྡན་པའི་རྒྱལ་ཁབ་ཞིག་བཟོ་རྒྱུར་གང་ཅིའི་མཐུན་འགྱུར་རོགས་རམ་གནང་རྒྱུའི་ཞལ་བཞེས་གནང་ཡོད་འདུག་དྲུང་ཆེ་པོམ་པེའོ་ཡིས་བྱང་ཀོ་རི་ཡས་རང་ཉིད་ཀྱི་རྡུལ་ཕྲན་གྱི་མཚོན་ཆ་ཡོངས་རྫོགས་རྩ་མེད་བཟོས་ཏེ། ཨ་མི་རི་ཀ་དང་རྒྱལ་ཚོགས་ཀྱི་གོ་མཚོན་རྟོག་ཞིབ་མི་སྣ་ཚོར་ཞིབ་འཇུག་ཆ་ཚང་བྱེད་དུ་མ་བཅུག་བར་དུ་ཡུལ་དེའི་ཐོག་ལ་བཙན་འགེལ་གནང་ཡོད་པའི་དམ་དྲག་བཀག་སྡོམ་ཁག་ཕྱིར་བསྡུ་གནང་རྒྱུ་མིན་ལུགས་གསུངས་ཡོད་འདུག་བྱང་ཀོ་རི་ཡའི་ཕྱི་སྲིད་ལས་ཁང་གིས་གསར་འགོད་གསལ་བསྒྲགས་ཤིག་བཏོན་ཡོད་པ་དེའི་ནང་ལ། ཡུལ་དེས་རྒྱལ་ཚོགས་ཀྱི་གོ་མཚོན་རྟོག་ཞིབ་མི་སྣ་རྣམས་ཡུལ་དེའི་ནང་ལ་ཡོང་དུ་འཇུག་འདོད་ཡོད་པའི་རྣམ་འགྱུར་བསྟན་ཡོད་པའི་ཐོག་ལ། ཡུལ་དེས་ཕྱིས་འབྱུང་ཀོ་རི་ཡ་གླིང་ཕྲན་གྱི་ཐོག་ལ་ཞི་བདེ་སྲ་བརྟན་ཡོང་རྒྱུར། མངའ་ཁུལ་གྱི་རྒྱལ་ཁབ་གཞན་པ་ཚོ་དང་མཉམ་དུ་ཞི་བདེའི་གྲོས་མོལ་འགོ་འཛུགས་བྱེད་འདོད་ཡོད་ལུགས་བཤད་བཞག་ཀོ་རི་ཡ་གླིང་ཟུར་དེ་བཞིན་རྡུལ་ཕྲན་གྱི་མཚོན་ཆ་དང་ཡོངས་སུ་བྲལ་བའི་མངའ་ཁུལ་ཞིག་བཟོ་རྒྱུ་གལ་ཆེ་ཡིན་པའི་སྐོར་ལ། ལྷོ་ཀོ་རི་ཡའི་ཕྱི་སྲིད་བློན་ཆེན་ལྕམ་ཀང་དང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་པོམ་པེའོ་གཉིས་ཀྱི་དབར་དགོངས་པ་རྩེ་མཐུན་བྱུང་ཡོད་པ་དང་། ལྕམ་ཀང་གིས་གསུང་ཡ་བྱས་པ་ཡིན་ན། ཨ་མི་རི་ཀའི་སྲིད་འཛིན་ཊྲམ་མཆོག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་གཉིས་ཀྱིས། ཕྱི་ཟླ་6་པའི་ཚེས་12་ཉིན་སིང་ག་པུར་གྱི་ནང་ལ་ཆེས་མཐོའི་ལྷན་འཛོམས་མ་གནང་བར་དུ་ཕྱོགས་སུས་ཀྱང་བྱང་ཀོ་རི་ཡའི་ཐོག་ལ་བཙན་འགེལ་བྱས་ཡོད་པའི་དམ་དྲག་བཀག་སྡོམ་དེ་ཚོ་ཕྱིར་འཐེན་གནང་རྒྱུ་མེད་པའི་ཐག་གཅོད་བྱུང་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་གྲོས་ཚོགས་གོང་མས་མིང་ལ་རྒྱ་ནག་དང་འདྲ་མཉམ་གྱི་ཚོང་ལས་སྒྲིག་གཞི་ཟེར་བ་ཁྲིམས་གཞི་གསར་པ་ཞིག་གཏན་འབེབས་གནང་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་བཏང་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་འཐུས་མི་མཱ་ཀོ་རུ་པིའོ་ཡིས་ཟླ་བ་5་པའི་ཚེས་10་ཉིན་མིང་ལ་རྒྱ་ནག་དང་འདྲ་མཉམ་གྱི་ཚོང་ལས་བྱེད་རྒྱུའི་ཁྲིམས་གཞི་ཟེར་བའི་ཁྲིམས་གཞི་གསར་པ་ཞིག་གསལ་སྟོན་གནང་ནས། རྒྱ་ནག་ལ་ཚོར་སྣང་ཅན་གྱི་ཚན་རིག་ལག་རྩལ་མཁོ་འདོན་གནང་རྒྱུ་བཀག་སྡོམ་གནང་རྒྱུ་ཡིན་པ་དང་། དེ་ནི་རྒྱ་ནག་གིས་བཏོན་པའི་སྤྱི་ལོ་2025་བཟོ་སྐྲུན་ཟེར་བ་དེར་དམིགས་པ་ཞིག་ཡིན་པ་རེད། གྲོས་ཚོགས་ཀྱི་འཐུས་མི་མཱ་ཁོ་རུ་པིའོ་ཡིས་རེས་གཟའ་ཕུར་བུའི་ཉིན་གྲོས་ཚོགས་གོང་མའི་ཚོགས་འདུའི་ཐོག་གཏམ་བཤད་གནང་བའི་སྐབས་གསུངས་དོན། རྒྱ་ནག་འཛམ་གླིང་ཚོང་དོན་སྒྲིག་འཛུགས་ནང་ཞུགས་པ་ནས་བཟུང་། མི་ཚོས་ཚོད་དཔག་བྱས་པ་ལྟར། དཔལ་འབྱོར་དང་ཆབ་སྲིད་རང་དབང་ཅན་གྱི་ལངས་པའི་ཐོག་བསྐྱོད་མེད་པར། དེ་ལས་ལྡོག་སྟེ་རྒྱུན་མི་ཆད་པར་ས་གཞི་རིང་མོའི་དཔལ་འབྱོར་གྱི་ཕན་ཡོན་ཚང་མ་ཐོབ་ཐབས་བྱས་ནས། རྒྱ་ནག་གི་ས་གནས་ཀྱི་ཁེ་ལས་དར་སྤེལ་གཏོང་རྒྱུར་སྐུལ་འདེད་བྱས་ཡོད་པ་རེད་ཞེས་དང་། ཡང་གྲོས་ཚོགས་ཀྱི་འཐུས་མི་མཱ་ཁོ་རུ་པིའོ་ཡིས་གསུངས་དོན། རྒྱ་ནག་གིས་ཨ་མི་རི་ཀའི་ཤེས་ཡོན་བདག་དབང་རྐུ་འཁྱེར་དང་། དེ་མ་ཟད་ཨ་མི་རི་ཀའི་ཁེ་ལས་ལ་བཙན་ཤེད་ཀྱིས་ཁོང་ཚོའི་ཁེ་ལས་ལ་འགག་རྩའི་ལག་རྩལ་མཁོ་འདོན་བྱེད་དུ་བཅུག་གི་ཡོད་པ་མ་ཟད། རྒྱ་ནག་སྲིད་གཞུང་གིས་འཆར་འགོད་བྱས་པའི་རྒྱ་ནག་བཟོ་སྐྲུན་སྤྱི་ལོ་2025་ཟེར་བའི་འགག་རྩའི་རྣམ་གྲངས་10་ས་གཞི་རིང་མོའི་ཚོང་རར་ཕྱིར་ཚོང་དར་སྤེལ་བྱས་ནས། མཐར་ཕྱིན་པའི་ངང་ནས་ཨ་མི་རི་ཀའི་བཟོ་སྐྲུན་ཁེ་ལས་ཀྱི་ཚབ་བྱེད་རྒྱུ་དེ་ཡིན་པའི་གསལ་སྟོན་གནང་བཞག། རྒྱ་ནག་དང་འདྲ་མཉམ་ཚོང་ལས་ཁྲིམས་གཞི་ཟེར་བ་དེ་གཙོ་གནད་ཆེན་པོ་ལྔ་ལ་དབྱེ་གནང་ཡོད་པ་དང་། དང་པོ། རྒྱལ་ཁབ་བདེ་འཇགས་ཀྱི་ཚོར་སྣང་ཅན་གྱི་ཚན་རིག་ལག་རྩལ་དང་ཤེས་ཡོན་བདག་དབང་རྒྱ་ནག་ལ་མཁོ་འདོན་བྱེད་རྒྱུ་བཀག་སྡོམ་བྱེད་རྒྱུ་དང་། དེ་བཞིན་རྒྱ་ནག་ལ་ཡོད་པའི་རྒྱལ་མཚམས་བརྒལ་བའི་ཁེ་ལས་ཀྱི་ཡོང་འབབ་ལ་དཔྱ་ཁྲལ་འཕར་མ་བརྒྱབ་ནས་རྐུ་འཁྱེར་བྱས་པའི་ལག་རྩལ་དང་ཤེས་ཡོན་བདག་དབང་གི་ཁ་གསབ་བྱེད་རྒྱུ། གསུམ་པ། སྤྱི་ལོ་1980་ལོར་བཞག་པའི་དཔྱ་ཁྲལ་གྱི་གྲོས་ཆོད་མེད་པ་བཟོ་རྒྱུ། དེ་མ་ཟད། ཨ་མི་རི་ཀར་ཡོད་པའི་རྒྱ་ནག་གི་མ་རྩར་དཔྱ་ཁྲལ་རྒྱག་རྒྱུ་དང་། དེའི་ནང་རྒྱ་ནག་ལ་སྤྲོད་དགོས་པའི་ཨ་མི་རི་ཀའི་གཞུང་གི་བུ་ལོན་དེ་དག་ཚུད་ཡོད། བཞི་པ། འབྱུང་འགྱུར་རྒྱ་ནག་གི་བཟོ་སྐྲུན་2025་ཟེར་བའི་དམིགས་ཚད་ཚོང་ཟོག་ཆེད་ཨ་མི་རི་ཀའི་ཁེ་ལས་ཀྱིས་རྒྱ་ནག་ལ་མ་རྩ་བཞག་ཡས་ལ་ཚོད་འཛིན་དང་དཔྱ་ཁྲལ་བསྡུ་རྒྱུའི་གྲ་སྒྲིག་བྱེད་རྒྱུ། ལྔ་པ། ཨ་མི་རི་ཀའི་མནའ་འབྲེལ་སྲིད་གཞུང་དང་དེའི་འོག་གི་ལས་ཁུངས་ཚོས་རྒྱ་ནག་གི་ཁེ་ལས་ནས་འཕྲིན་གཏོང་ཡོ་བྱད་དང་ཞབས་ཞུའི་རིགས་མཁོ་སྒྲུབ་བྱེད་རྒྱུ་བཀག་སྡོམ་བྱེད་རྒྱུ་བཅས་ཡིན་པ་རེད། གྲོས་ཚོགས་ཀྱི་འཐུས་མི་མཱ་ཁོ་རུ་པིའོ་ཡིས། རྒྱ་ནག་དང་འདྲ་མཉམ་གྱི་ཚོང་ལས་བྱེད་རྒྱུ་དེ་ནི་དུས་རབས་21་པའི་འགག་རྩ་ཞིག་རེད་ཞེས་ནན་བརྗོད་གནང་བཞག། ཡང་ཁོང་ནས་གསུངས་དོན། ང་ཚོས་རྒྱ་ནག་དང་གདོང་ཐུག་བྱེད་འདོད་མེད། ང་ཚོའི་རེ་བར་འདྲ་མཉམ་དང་བརྟན་ལྷིང་། ཕན་ཚུན་ཞི་བདེ་ཡོང་བའི་རེ་བ་བྱེད་ཀྱི་ཡོད། དེ་དག་ནི་ད་ལྟ་ང་ཚོར་ཡོད་པ་མ་རེད་ཞེས་དང་། ད་དུང་མཱ་ཁོ་རུ་པིའོ་ཡིས་གསུངས་དོན། ང་ཚོས་དུས་ཚོད་ཧ་ཅང་མང་པོ་ཞིག་ཆུད་ཟོས་སུ་བཏང་ནས་ནན་ཏན་གྱིས་གནད་དོན་འདིར་ཞིབ་ནན་བྱས་མེད་པས། ད་ལྟ་ནི་བྱ་སྤྱོད་སྤེལ་རྒྱུའི་དུས་ལ་བབ་ཡོད། དེ་ནི་ཚོང་ལས་གཅིག་པུ་མིན་པར། དེ་ནི་ཆབ་སྲིད་དང་རྒྱལ་ཁབ་ཀྱི་བདེ་འཇགས་དང་འབྲེལ་བ་ཡོད་པ་ཞིག་ཡིན་པས། འབྱུང་འགྱུར་དུས་རབས་འདིའི་འགག་རྩའི་བརྗོད་གཞི་དེ་རེད་ཞེས་ཁོང་ནས་འགྲེལ་བརྗོད་གནང་བཞག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། མི་རྒྱུད་ཨ་ཧྥེ་རི་ཁའི་ཡུལ་གྲུ་ནཱི་ཇེ་རི་ཡ་ནས་ཡིན་པའི་ཨོ་སི་ཀྲི་ལི་ཡ་གི་རྐང་རྩེད་སྤོ་ལོ་རྩེད་མཁན་ཞིག་གིས་མི་རིགས་དང་ཆོས་ལུགས་ཀྱི་འཐེན་འཁྱེར་བྱེད་ཀྱི་ཡོད་པའི་ཉེས་འཛུགས་ཀྱི་རྐྱེན་པས། རྩེད་འགྲན་གྱི་མཐུན་ཚོགས་ཁག་ནས་ཕྱིར་འབུད་ཀྱི་བཀའ་ལན་བཟོ་གི་ཡོད་པ་བཅས་ཀྱི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་ནང་པ་བསྟན་འཛིན་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། ཕྱི་ལོ་2014་ལོར་ཇོལ་ཝིལ་ཀིན་སན་ཨོ་སི་ཀྲི་ལི་ཡའི་རྩིས་རིག་ལྷན་ཚོགས་ཀྱིས་འགྲོ་གྲོན་བཏང་བའི་མི་རིགས་དབྱེ་འབྱེད་ལ་འགལ་ཟླའི་ཁྱབ་བསྒྲགས་ནང་ཐོན་པའི་སྐབས། ཝིལ་ཀིན་སན་ཡིས་རྩེད་ཐང་ནང་མྱོང་དགོས་བྱུང་བའི་ཚུལ་མིན་གྱི་བྱ་སྤྱོད་སྐོར་བརྗོད་ཡོད་པ་རེད། I actually felt like he was trying to make me feel like I was a little kid, a little black kid, a little piece of dirt. ངོས་རང་ཕྲུ་གུ་ཆུང་ཆུང་ཞིག་དང་མི་རིགས་ནག་པོའི་ཕྲུ་གུ་ཆུང་ཆུང་གད་སྙིགས་ཤིག་ཡིན་པ་བཟོ་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་པ་ང་རང་ལ་དངོས་སུ་ཚོར་སྣང་བྱུང་ཅེས་ཁོང་གི་ཁྱབ་བསྒྲགས་ནང་ཝིལ་ཀིན་སན་ཡིས་འགྲེལ་བརྗོད་གནང་གི་ཡོད་པ་རེད། འོན་ཀྱང་རྐང་སྤོལ་རྩེད་མོ་ཟུར་པ་ཡིས་ཁོང་གིས་བརྗོད་པའི་དངོས་ཡོད་ཀྱི་གནས་ཚུལ་ཧ་ཅང་སྡུག་པོ་ཡོད་པ་དེ་ནས་རྩེད་རིགས་མཐུན་ཚོགས་ཀྱི་མང་ཚོགས་ཐོག་ལངས་ཕྱོགས་དེ་ནི་ཧ་ཅང་མི་འདྲ་བ་ཆེན་པོ་ཡོད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་དང་ཆབས་ཅིག་ཁོང་ནས་བཟོད་བསྲན་བྱེད་དགོས་བྱུང་བའི་ཚུལ་མིན་གྱི་ལྟ་ཚུལ་སྐོར་འཛེམ་ཟོན་མེད་པར་ཤོད་མཁན་ཞིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས། ཕྱི་ལོ་2013་ལོར་ཁོང་གི་རྩེད་མོ་རྩེ་བའི་འཚོ་ཐབས་མདུན་ལམ་གློ་བུར་དུ་མེད་པ་ཆགས་ཡོད་པ་རྐང་སྤོལ་རྩེད་མོ་བ་ཇོལ་ཝིལ་ཀིན་སན་ཡིས་ནན་བརྗོད་བྱས་འདུག་ཨོ་སི་ཀྲི་ལི་ཡའི་རྐང་སྤོལ་རྩེད་རིགས་མཐུན་ཚོགས་དང་གྲོས་བསྡུར་བྱས་པའི་རྗེས་ཐག་གཅོད་གང་མ་བྱུང་བར་བརྟེན། ད་ཆ་ཇོལ་ཝིལ་ཀིན་སན་ཡིས་གུན་གསབ་ཡོང་བའི་རང་གི་གནད་དོན་དེ་ཨོ་སི་ཀྲི་ལི་ཡའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་ཞུ་གཏུག་བྱ་རྒྱུ་ཡིན་པ་རེད་འདུག། I have suffered extreme racism during my time in the AFL and post my career from the AFL until this very day. ཨོ་སི་ཀྲི་ལི་ཡའི་རྩེད་རིགས་མཐུན་ཚོགས་ནང་ཡོད་པའི་སྐབས་དང་རྩེད་རིགས་མཐུན་ཚོགས་ནས་ཐོན་པའི་རྗེས། དེ་བཞིན་ཉི་མ་དེ་རིང་བར་ང་རང་མི་རིགས་དབྱེ་འབྱེད་ཀྱི་སྡུག་པོ་ཚད་མེད་མྱོང་དགོས་བྱུང་སོང་། ངའི་མི་ཚེའི་མདུན་ལམ་འཕྲོག་པ་དང་ལོ་མང་པོའི་རིང་ངས་མྱོང་དགོས་བྱུང་བའི་མི་རིགས་དབྱེ་འབྱེད་དང་ཆོས་ལུགས་ཀྱི་དམའ་འབེབས། དེ་བཞིན་མི་རིགས་དབྱེ་འབྱེད་ཀྱིས་སྐུལ་སློང་བྱས་པའི་འཁྲིག་སྤྱོད་སུན་གཙེར་བཟོས་པའི་རྐྱེན་ངའི་ཐོབ་ཐང་འགལ་འཛོལ་དང་བརྡལ་བཤིག་བཏང་ཡོད་པའི་སྐོར་ཇོལ་ཝིལ་ཀིན་སན་ཡིས་བརྗོད་ཀྱི་ཡོད་པ་རེད། རྐང་སྤོལ་རྩེད་མོ་བ་ཞིག་ཡིན་པའི་སྐབས་ཇོལ་ཝིལ་ཀིན་སན་ནས་མི་རིགས་དབྱེ་འབྱེད་ཀྱི་ཚུལ་མིན་བྱ་སྤྱོད་མྱོང་དགོས་བྱུང་ཡོད་པ་དེར་ཨོ་སི་ཀྲི་ལི་ཡའི་རྩེད་རིགས་མཐུན་ཚོགས་བློ་ཕམ་ཡོད་པའི་སྐོར་ཕྱིར་བསྒྲགས་ཤིག་སྤེལ་ཡོད་པ་མ་ཟད། ཞུ་གཏུག་དེ་ཐག་གཅོད་ཡོང་རྒྱུ་ཁས་ལེན་བྱེད་ཀྱི་ཡོད་ཅེས་ཨོ་སི་ཀྲི་ལི་ཡའི་རྩེད་རིགས་མཐུན་ཚོགས་ཀྱིས་བརྗོད་འདུག། ཕྱི་ལོ་2013་ལོར་སྐད་གྲགས་ཅན་གྱི་གདོད་མའི་མི་རིགས་ཡིན་པ་ཨོ་སི་ཀྲི་ལི་ཡའི་རྩེད་རིགས་མཐུན་ཚོགས་ཀྱི་རྩེད་མོ་བ་ཁོང་ལ་ལྟད་མོ་བ་ལོ་གཞོན་པ་ཞིག་གིས་མི་དགོས་ཞེས་འཕྱ་སྨོད་བྱས་ཡོད་པ་དང་། རྗེས་སུ་ལོ་ན་13་ཡིན་པའི་བུ་མོ་དེ་ཡིས་རང་གི་སྤྱོད་ལམ་ལ་དགོངས་སེལ་ཞུས་ཡོད་པ་རེད་འདུག། འགྲན་བསྡུར་དེ་ནི་ཨོ་སི་ཀྲི་ལི་ཡའི་ནང་མི་ཧ་ཅང་མང་པོས་ལྟ་བའི་ཆེད་ལས་པའི་རྩེད་མོ་ཞིག་ཡིན་པ་དང་། གྲོང་ཁྱེར་མེལ་བོརན་ནང་རྩེད་མོ་འགྲན་བསྡུར་བྱེད་པའི་སྐབས་ལྟད་མོ་ལྟ་མཁན་མི་འབུམ་གཅིག་ཙམ་ཡོང་གི་ཡོད་པ་རེད་འདུག། ཨོ་སི་ཀྲི་ལི་ཡའི་རྐང་སྤོལ་རྩེད་རིགས་མཐུན་ཚོགས་ནང་གདོད་མའི་མི་རིགས་ཡིན་པ་རྩེད་མོ་བ་80་ལྷག་ཡོད་པ་དང་། དེ་ནི་རྩེད་མོ་བ་སྤྱིའི་བརྒྱ་ཆ་10་ཡིན་པ་རེད། ཨོ་སི་ཀྲི་ལི་ཡའི་ནང་མི་རིགས་དབྱེ་འབྱེད་འགོག་ཐབས་བྱེད་པའི་རྩེད་མོ་མཐུན་ཚོགས་ཀྱི་འབད་བརྩོན་དེར་ཐོབ་ཐང་ཚོགས་སྡེ་ཁག་གིས་དེ་སྔོན་བསྔགས་བརྗོད་བྱས་ཡོད་པ་རེད་འདུག། ཟླ་བ་འདིའི་ཕྱི་ཚེས་8་རེས་གཟའ་མིག་དམར་ཉིན་ལ་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ཚོགས་ཆུང་གི་ཉན་ཞིབ་ཚོགས་འདུ་ཞིག་གི་སྐབས་སུ། ཁེ་ན་ཌའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་ད་རྒྱ་ནག་གཞུང་གིས་ཆེད་གཏོང་བྱས་པའི་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་འཐུས་མི་ཁག་ཅིག་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་བོད་རྒྱ་འབྲེལ་མོལ་སྐོར། དེ་ག་ནང་བཞིན་པཎ་ཆེན་རིན་པོ་ཆེའི་གནད་དོན་དང་བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་སོགས་ཀྱི་སྐོར་ལ་དྲི་རྩད་བྱས་ཡོད་རེད། བོད་ནས་ཕེབས་པའི་སྐུ་ཚབ་ཚོགས་པ་དེ་ལྷ་ས་གྲོང་ཁྱེར་སྲིད་གཞུང་གི་དམར་ཤོག་ཚོགས་པའི་དྲུང་ཆེ་དང་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བའི་གི་ཚོགས་གཙོ་པད་མ་དབང་འདུས་ཀྱིས་འགོ་ཁྲིད་འདུག། ད་གྲོས་ཚོགས་ཀྱི་ཉན་ཞིབ་ཚོགས་འདུའི་སྐབས་སུ་བཀའ་མོལ་གནང་མཁན་དེ་ཡང་ད་པད་མ་དབང་འདུས་ལགས་ཆགས་ཀྱི་འདུག། ད་རིང་གི་ལས་རིམ་འདིའི་ནང་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བགྲེས་པ་སངས་རྒྱས་སྐྱབས་ལགས་དང་། དེ་ག་ནང་བཞིན་ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རི་ཝི་ར་ནི་གི་ལས་ཁུངས་ནང་ལ་ཕྱག་ལས་གནང་བཞིན་པ་བསྟན་འཛིན་ཆོས་སྐྱིད་ལགས་གཉིས་མཉམ་དུ་བཀའ་མོལ་ཞུ་གི་ཡིན། དང་པོ་སངས་རྒྱས་སྐྱབས་ལགས་བཀའ་མོལ་མ་ཞུ་བའི་གོང་ལ་བསྟན་འཛིན་ཆོས་སྐྱིད་ལགས་ལ་སྐར་མ་ཁ་ཤས་ཅིག་བཀའ་མོལ་ཞུས། ཚོགས་འདུ་དེ་ག་འདྲ་བྱུང་ཡོད་མེད། ཨ་ནི་འདི་རྗེས་སུ་སངས་རྒྱས་སྐྱབས་ལགས་ལ་བཀའ་འདྲི་ཞུ་བའི་འགོ་བཙུགས་བཞག་གི། ཉན་ཞིབ་ཚོགས་འདུ་དེ་ཅིག་ཕྱོགས་ཡོངས་ཀྱི་ཐོག་ནས་ག་འདྲ་འདྲ་བོ་ཅིག་བྱུང་སོང་དགོངས་ཀྱི་འདུག། ཁྱོད་རང་སྒེར་ལ་ཚོར་བ་འདྲ་བོ་ཅིག་ག་འདྲ་བྱུང་སོང་། ལའོ་རེད། ད་དེ་ང་ཚོ་དེ་རིང་རྒྱང་སྲིང་ཞུ་མཁན་མི་མང་པོ་འདུག་ཨ། ཨ་ནི་བྱས་ཙང་ང་རང་གི་སོ་སོའི་རང་ངོས་ནས་ལྟ་དུས་ཙམ་པ་ད་འདི་first and foremost ང་ཚོའི་གི་Canadian Parliamentarians ནང་ལོགས་དང་Standing Committee ནང་ལོགས་བཞུགས་མཁན་གྱི་མི་དེ་ཚོ་ལ་ཡ་དངོས་གནས་ང་ཚོ་ང་རང་ཨ་རིབ་མཉམ་དུ་ལམ་སང་སྐད་ཆ་བཤད་ཡིན་ཚར་བ་དང་ར། ཨ་ནི་གོ་དུས་ཙམ་པ་first thing ཁོ་རང་ག་རེ་ལབ་ཟེར་ན་དང་ཤོས་ཁོ་ར། འདི་it made him want to do more now. འདི་ང་ཚོས་དཀའ་ལས་རྒྱག་ཡ་ད་འདི་ལས་མང་རྒྱག་དགོས་འདུག། ག་ཟེར་ན་ང་ཚོའི་གི་ལས་ཀ་བྱེད་ས་ད་ལས་ཀ་ག་ལབ་དགོས་རེད། The people we're working against དེ་ཚོ་དཔེ་ལྟ་བ་མཁྲེགས་པོ་རེད་འདུག། བྱས་ཙང་ད་ང་ཚོས་འདི་ལས་མང་ང་ཤུགས་རྒྱག་དགོས་འདུག་བ་ལབ་ནས། That's I think ཁོ་རང་གི་first reaction རེད་ཤག་ར། དཔེ་frustrated. So རེད། ད་ང་ཚོ་གི་ང་ཚོའི་གདོང་ལེན་བྱེད་སའི་གི་མི་ཚོ་གི་ལྟ་བ་མཁྲེགས་པོ་འདུག་གསུང་གི་ཡོད་རེད་བ། ལའོ། ད་ང་ཚོ་ཡ་ང་ཚོའི་གི་ནམ་རྒྱུན་འབྲེལ་བ་ང་ཚོའི་གི་ད་བོད་རྒྱ་ཞི་མོལ་འབྲེལ་བ་བྱེད་དགོས་རེད་ཟེར་གསུང་གི་ཡོད་ར། རྟག་པར་སྐད་ཆ་ང་ཚོའི་གི་ད་རྟག་པར་འབྲེལ་བ་བྱེད་དགོས་སའི་གི་མི་དེ་ཚོ་ཕན་ད་ཁོ་ར་ད་ ལྟ་བ་དཀའ་ལས་ཁག་པོ་ཡོད་དུས་ཙམ་པ་ལ་དང་པོ་ཉིད་ལ་ཌའི་ལོག་བྱེད་ཡ་ལ་ཡ་ཁོང་ཚོས་ཀྱི་ཁས་ཁོ་ན་ལེན་གྱི་ཡོད་མ་རེད་ཟེར་ན་འདི་དཔེ་དཀའ་ལས་འདུག་བ་ཟེར་ན་འདི་གི་ང་དེ་རིང་གཞི་ནས་དོ་སྣང་གསར་བ་ཅིག་སླེབས་སོང་ཟེར་ནས་ཁོ་རང་ཚོ་ད་གྲོས་ཚོགས་འཐུས་མི་མང་པོ་ལ་འདི་ཚོར་བ་བྱུང་ཤག་ཨ་ནི་འདི་ང་རང་ཚོ་དམིགས་བསལ་གྱི་ཨ་ནི་བོད་པ་ད་གཞོན་སྐྱེས་མང་པོ་ཅིག་ཡོད་མཁན་གྱི་འདི་ད་རིང་དམིགས་བསལ་གྱི་འདི་གི་མཐོང་ཚུལ་གཅིག་པ་ཡོད་རེད་བསམ་གྱི་འདུག་ད་འདི་ནས་ཅིག་ད་ལྟ་གྲོས་ཚོགས་ཀྱི་ཉན་ཞིབ་ཚོགས་འདུའི་སྐབས་སུ་ཁེ་ན་ཌའི་གྲོས་ཚོགས་འཐུས་མི་ཙམ་མ་རེད། ཅིག་ཡང་ས་གནས་ནང་ལ་གནས་སྡོད་བྱེད་མཁན་བོད་མི་ཁ་ཤས་ཅིག་སླེབས་ཤག་ཁོང་ཚོ་ལ་ཅིག་མྱོང་ཚོར་འདྲ་བོ་ཅིག་ཚོར་བ་ག་འདྲ་བྱུང་འདུག་ཚོགས་འདུ་འདི་ནས། ཕ་གི་ལ་ཕེབས་མཁན་རང་དམིགས་སུ་བཀར་ནས་ཕེབས་མཁན་ནང་ལོགས་ལ་ཕྱི་དྲོ་ད་ཐེངས་ལ་བཀའ་མོལ་གནང་ན་རེད་བ། ཡིན་ནའི་ཨ་ནི་ཁོ་རང་ཚོ་ཚང་མ་ཡི་ད་མི་མང་པོ་གིས་ང་ཚོ་ཨིན་ཊར་ནེ་ཊི་སྐད་ཆ་བཤད་བྱེད་ཙམ་པ་ལ་ཅིག་བློ་ཕམ་པའི་གནས་ཚུལ་ཅིག་ད་རེད་ཤག་ཁ་སོ་སོའི་གི་བོད་པ་གཅིག་པ་ཡིན་པ་ང་བོད་མི་རིགས་གཅིག་པ་གཅིག་ཡ་གང་ཕྱིན་ཟེར་ནས་བོད་ནང་ལ་བདེ་སྐྱིད་འདུག་རང་དབང་འདུག་ཐོབ་ཐང་འདུག་ཆོས་དད་རང་མོས་འདུག་ཟེར་ནས་འདི་སྐད་ཆ་བཤད་ར། ཨ་ནི་དེ་ཁོ་རང་ཚོ་བློ་ཕམ་པོ་བྱུང་ཤག་ར། ད་དེ་ཡང་ང་ཚོས་གི་བསམ་བློ་རྒྱ་ཆེན་པོ་ཅིག་བལྟ་དགོས་ཡ་ར། དེ་ནང་བྱས་ཙང་དེ་གི་མང་པོ་གི་བློ་ཕམ་པོ་བྱུང་སོང་ཟེར་ནས་ཨ་ནི་བཤད་སོང་། དེ་ནས་ད་ཅིག་བསྟན་འཛིན་ཆོས་སྐྱིད་ལགས། ད་ཁྱོད་རང་ད་གྲོས་ཚོགས་ནང་ལ་ཕྱག་ལས་གནང་གི་ཡོད་དུས་ཙམ་པ་དུས་རྒྱུན་ཅིག་རྒྱལ་ཁབ་གཞན་པ་ཅིག་གི་ད་དཔོན་རིགས་ད་ཁེ་ན་ཌའི་གྲོས་ཚོགས་ཡིན་ན་རེད། ཨ་མི་རི་ཀའི་གྲོས་ཚོགས་ནང་གི་གསན་ཞིབ་ཚོགས་འདུ་ནང་ལོགས་ལ་ད་ཧི་ཡ་རིང་འདི་འདྲའི་ནང་ལ་བཀའ་མོལ་གནང་ཡས་དེ་གང་འཚམ་ཉུང་ཉུང་རེད། བོད་ནས་ཕེབས་པའི་སྐུ་ཚབ་འཐུས་མི་ཚོ་གིས་དེ་རིང་ཁེ་ན་ཌའི་གྲོས་ཚོགས་ནང་ལ་བཀའ་མོལ་གནང་ཡས་དེ་ག་འདྲ་ཞིག་ནས་བྱུང་རེད། དེ་ད་རིང་ང་ཚོ་ད་རིང་དམིགས་བསལ་གྱི་ཨ་ནི་ཧ་གོ་ཡ་ལ་ང་ཚོ་བོད་རང་ནས་བོད་རང་སྐྱོང་ལྗོངས་ནས་ཨ་ནི་བོད་པའི་སྐུ་ཚབ་ཡིན། བོད་ནང་ལོགས་ལ་ཡང་གནས་སྟངས་ག་འདྲ་འདུག་དེ་ང་ཚོ་འགྲེལ་བཤད་རྒྱག་གི་ཡིན་ཟེར་ནས་ཐེངས་མ་དང་པོ་སླེབས་རེད་ཀ་མི་ཊི་མདུན་ལ་ཡང་། ཨ་ནི་ཁོ་རང་ཚོ་རང་གི་ཨ་ནི་ཀ་མི་ཊི་ལ་ཡང་འབྲེལ་བ་བྱས་བྱས་ནས་ཨ་ནི་ང་ཚོ་ཨ་ནི་བྱས་ནས་ད་རིང་ཌེ་ལི་གེ་ཤན་གྱི་སྐུ་ཚབ་མི་དྲུག་ཅིག་སླེབས་ཀྱི་ཡོད། བྱས་ཙང་ང་ཚོར་གོ་སྐབས་སྤྲད་རོགས་གྱིས། ང་ཚོ་ཨ་ནི་ཕྱི་སྲིད་ཀྱི་དེ་ཀ་མི་ཊི་མདུན་ལ་ཡང་ལྷན་ཁང་མདུན་ལ་ཡང་ང་ཚོ་བཅར་ཡ་གི་གོ་སྐབས་སྤྲད་རོགས་གྱིས། ཨ་ནི་ཁོང་ཚོས་ཀྱི་གོ་སྐབས་ཕུལ་གྱི་ཡིན་ཟེར་ནས་འདི་བྱུང་ཤག་ལགས། བསྟན་འཛིན་ཆོས་སྐྱིད་ལགས། ང་འདི་ཙམ་ཡིན། ཐུགས་རྗེ་ཆེ། ལགས་སོ། ད་དེ་ནས་ཡང་ད་ཅིག་གི་བོད་ནས་ཕེབས་པའི་སྐུ་ཚབ་འཐུས་མི་ཚོ་ལ་བཀའ་འདྲི་གནང་མཁན་ཁེ་ན་ཌའི་གྲོས་ཚོགས་འཐུས་མི་གསུམ་བྱུང་སོང་། གསུམ་པོ་དེ་འདི་རེད་ཤག་གྷར་ནེཊ་གྷི་ནིས་དང་ཨ་རིབ་བྷི་ར་ནི། དེ་ག་ནང་བཞིན་ཧེ་ལེན་ལེ་ཝི་ཊ་གསུམ་གྱིས་ད་གནད་དོན་གལ་ཆེ་བ་ཁ་ཤས་ཅིག་ཐད་ལ་བཀའ་འདྲི་གནང་ཡོད་རེད། གསན་ཞིབ་ཚོགས་འདུའི་སྐབས་སུ་གྲོས་ཚོགས་འཐུས་མི་གཅིག་གིས་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་ཞི་མོལ་ཡོང་ཡའི་ཐད་ལ་གཅིག་བོད་རྒྱ་ཞི་མོལ་སླར་གསོ་ཡོང་ཡའི་ཐད་ལ་ད་རེ་བ་འདྲ་བོ་ཅིག་ག་འདྲ་ཡོད་མེད། བོད་རྒྱ་ཞི་མོལ་སླར་གསོ་ཡོང་བ་ལ་ཆ་རྐྱེན་འདྲ་བོ་ཅིག་ག་རེ་སྒྲུབ་དགོས་ཀྱི་ཡོད་མེད། ད་དེ་དྲི་བ་བཏང་མཁན་དེ་ཨ་རིབ་བྷི་ར་ནི་ཆགས་ཀྱི་ཡོད་རེད། ཁོ་རང་གིས་དྲི་བ་བཏང་བ་དེའི་ཐད་ལ་པད་མ་དབང་འདུས་ལགས་ཀྱིས་བཀའ་ལན་གནང་བ་དེ་ཁོ་རང་གིས་སྐད་སྒྱུར་གྱིས་ཕབ་སྒྱུར་བྱས་པའི་ཟུར་འདོན་བྱས་པ་ཐུང་ཐུང་ཅིག་གསན་གནང་། The middle way, the so-called middle way has no way. And what he aims, he targeted of Dalai Clip is to have Tibet independence. And what the Dalai Lama said is that the greater Tibetan zone, in which will never be accepted by the central government of China and also the people of Tibet. ཏཱ་ལའི་བླ་མས་ཀྱིས་གཙོས་ཀྱི་དབུ་མའི་ལམ་དེ་རྒྱ་ནག་གཞུང་དང་བོད་མི་མང་གིས་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་ཡོད་མ་རེད། བྱེད་ཀྱི་མ་རེད། དབུ་མའི་ལམ་ཟེར་ཡས་དེ་མངོན་པར་གྱུར་པའི་རང་བཙན་འམ་རྣམ་པར་མི་གསལ་བའི་རང་བཙན་རྩོད་ཡས་ཀྱི་ཐབས་ལམ་ཅིག་རེད་ལབ་ནས་གསུང་གི་འདུག་འདི་ལ་ལན་ཅིག་སྐྱོན་གནང་དང་། སངས་རྒྱས་སྐྱབས་ལགས། པད་མ་དབང་འདུས་ཀྱི་ལན་དེ་ལན་རྒྱག་ཡ་དཔེ་ལས་སླ་བོ་རེད། རྒྱ་ཆེའི་བོད་མི་མང་དམར་ཤོག་གཞུང་གིས་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་དམར་ཤོག་གཞུང་ངོས་ལེན་བྱེད་ཀྱི་མེད་དེ་གསལ་བོ་རེད། འཛམ་གླིང་གི་ད་རྒྱ་ནག་དམར་ཤོག་གཞུང་གིས་ཁ་ཡར་བཅུག་མར་བཅུག་ནས་ད་རྣམ་པ་མི་གསལ་བའི་རང་བཙན་རེད་ཟེར་ཡ་དེ་ཚོ་ག་འདྲ་བྱས་རང་བཙན་རེད་ཟེར་ན་ཁོ་ཚོ་བཤད་ཡ་ཡོད་མ་རེད། ད་དེ་ཕྱི་ལོགས་དྲིལ་བསྒྲགས་བྱེད་ཡ་ཆེད་དུ་དེ་འདྲ་རྒྱ་ནག་མི་མང་དང་རྒྱ་ཆེའི་བོད་མི་མང་ལ་མགོ་སྐོར་གཏོང་ཡ་ཆེད་དུ་དེའི་སྐད་ཆ་དེ་བཤད་བསྡད་ཡོད་རེད། ད་རྒྱ་ཆེའི་བོད་ནང་ལོགས་ཀྱི་བོད་མི་མང་གི་དེ་ངོས་ལེན་ཡོད་མེད། ཨ་ནི་ད་པད་མ་དབང་འདུས་ང་ཚོ་མཉམ་དུ་ཡང་ན་རྒྱལ་སྤྱིའི་ཚོགས་པ་ཞིག་མཉམ་དུ་ཁྲིད་ད་བོད་ལ་སོང་ནས་ཨ་ནི་འཇིགས་སྣང་གཅིག་ཡང་མེད་པའི་འཇིགས་སྐུལ་གཅིག་ཡང་མེད་པའི་སྒོ་ནས་རྒྱ་ཆེའི་མི་མང་ལ་སྐད་ཆ་ཞིག་དྲིས་ད། གལ་ཏེ་རྒྱ་ཆེའི་མི་མང་གིས་དེ་ལ་ངོས་ལེན་མེད་དེ་ཁོ་ཚོ་རྒྱ་ཆེའི་མི་མང་ལ་འདོད་པ་མེད་ཟེར་ན་ཉི་མ་དེ་ནས་ང་ཚོ་དབུ་མའི་ལམ་ཕེབས་ཏེ་འདི་ཚོ་རྗེས་བཞག་ན་འགྲིག་གི་རེད། གང་ཡང་བཤད་ཡོད་མ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་དེ་འདྲ་ད་ག་བ་བྱེད་ཐུབ་ཀྱི་རེད། ཨ་ནི་རྒྱལ་སྤྱི་ནང་གི་ཚོགས་པ་དེ་འདྲ་ད་ག་བ་བཏང་ཐུབ་ཀྱི་རེད། དེ་མཐའ་མ་གོ་ད་ཁོ་རང་ཚོ་གཞུང་གིས་མི་མང་ལ་སྐད་ཆ་དེ་འདྲ་དྲི་ཡག་གི་བློ་ཁོག་ཡོད་མ་རེད། དེ་ཁོ་རང་ཚོ་གི་ཞེད་སྣང་ཅི་ཡང་མེད་པའི་སྒང་ནས་སྐད་ཆ་ཞིག་དྲིས་ད། རྒྱ་ཆེའི་མི་མང་འདོད་པ་ཡོད་མེད་དེ། དེ་དོན་དག་འདི་ལ་ག་ནས་ཨ་ནི་ང་ཚོས་གསལ་བོ་མཚོན་ཐུབ་ཀྱི་ཡོད་རེད། དེ་འདི་སྒང་ལ་ད་རང་བཙན་ག་འདྲ་རེད་ཟེར་འགྲེལ་བཤད་བྱས་ན་དྲི་བ་དྲིས་ན་ད་རྣམ་པ་མ་གསལ་བ་དང་ངོ་བོ་འགྱུར་བའི་རང་བཙན་ལབ་དགོས་རེད། དེ་མ་གཏོགས་ད་ངོ་བོ་འགྱུར་བའི་རང་བཙན་ག་འདྲ་རེད་ཟེར་ན་ལན་རྒྱག་ཡ་ཡོད་མ་རེད། ད་དེ་ཅི་རྒྱ་ནག་དམར་ཤོག་གཞུང་གི་དབུས་གཞུང་ནས་ས་གནས་གཞུང་བར་དུ་ཅིག་དེ་ལ་དྲི་བ་བཀོད་དུས་སྒང་ལ་ལན་རྒྱག་ཡ་ཆེད་དུ་ལན་རྒྱག་གི་ཡོད་མ་གཏོགས་དེ་ལ་གནས་ལུགས་དང་རྒྱུ་མཚན་ཟེར་ཡ་ཅི་ཡང་མེད་ཡ་དེ་འདྲ་རེད། དེ་ད་གསལ་བོ་རེད་ལགས། ད་དེ་ནས་ཡང་ཅིག་བོད་ནང་གི་ཆོས་དད་རང་དབང་གི་གནད་དོན་ཐད་ལ་པད་མ་དབང་འདུས་ལགས་ཀྱིས་བཀའ་ལན་གནང་བ། ད་དེ་བཀའ་ལན་གནང་བ་རང་ད་ཡིན་ས་མ་རེད། སྔོན་གླེང་གི་དྲི་བ་དྲིས་ལན་མ་བྱས་པའི་གོང་ལ་ཁོ་རང་གིས་སྔོན་གླེང་གཏམ་བཤད་འདྲ་བོ་ཅིག་ཐུང་ཐུང་ཅིག་བྱས་སོང་། འདི་སྐབས་སུ་བོད་ནང་ལ་ད་གང་ལྟར་ཆོས་དད་རང་དབང་གི་གནས་སྟངས་དེ་ག་འདྲ་ཡོད་པ་ཅིག་འགྲེལ་བཤད་བསྐྱོན་པ་དེ་ཁོ་རང་གིས་སྐད་སྒྱུར་གྱིས་ཕབ་སྒྱུར་བྱས་པའི་ནང་ནས་ཟུར་འདོན་བྱས་པ་ཐུང་ཐུང་ཅིག་གསན་གནང་། Religious belief freedom, I think it is quite ideologically respected and protected in Tibet. We currently have 1,700 sites for religious belief and 46,000 monks and nuns living in the monasteries and the temples, which can satisfy the needs of the worshippers. རྒྱ་ནག་གཞུང་གིས་བོད་མི་མང་གི་ཆོས་དད་རང་དབང་ལ་སྲུང་སྐྱོབ་བྱེད་ཀྱི་ཡོད་པ་དང་ཆོས་དད་རང་དབང་ལ་གུས་བརྩི་བྱེད་ཀྱི་ཡོད། འདི་དང་སྦྲགས་ནས་བོད་ནང་ལ་ད་ལྟའི་ཆ་ལ་དགོན་པ་གྲྭ་ཚང་དེ་འདྲའི་101070་ཙམ་ཅིག་ཡོད་པ་དང་། ཨ་ནི་དགེ་འདུན་པ་དང་བཙུན་མ་ད་དགོན་པ་གྲྭ་ཚང་འདི་ཚོའི་ནང་ལ་46,000་ཙམ་ཅིག་ཡོད་ལབ་ནས་གསུངས་འདུག་འདི་བྱེད་དུས་ཙམ་པ་ད་འདི་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་སྲུང་བརྩི་བྱེད་ཀྱི་ཡོད་པ་གུས་བརྩི་བྱེད་ཀྱི་ཡོད་པའི་རྣམ་པ་ཅིག་ཡིན་པ་གསལ་སྟོན་བྱས་ཡོད་རེད། འདི་ལ་ལན་འདེབས་ཤིག་སྐྱོན་གནང་དང་། རེད་ལ། ད་རྒྱ་ནག་གཞུང་ག་དུས་ཡིན་ན་ཆོས་དད་རང་དབང་ཟེར་ཡ་དེ། དེའི་ནང་ལ་གྲངས་ཀ་ཅིག་བགྲངས་བསྡད་ཀྱི་རེད། དགོན་པ་ག་ཚོད་ཡོད། གྲྭ་བ་ག་ཚོད་ཡོད། གྲྭ་བཙུན་ག་ཚོད་ཡོད་ཟེར་དེ་རེད། ད་ང་ཚོ་གི་དྲི་བ། ང་ཚོ་གི་ཆོས་དད་རང་དབང་ཟེར་འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་གི་ཆོས་དད་རང་དབང་ཟེར་ཡ་དེ། དགོན་པ་ག་ཚོད་ཡོད། ནང་ལ་གྲྭ་བ་ག་ཚོད་བསྡད་ཡོད། ཡང་ན་དེ་ལ་མཆོད་མཇལ་བྱེད་མཁན་མི་ག་ཚོད་འདུག་ཟེར་གི་དེ་ལ་གོ་གི་ཡོད་པ་མ་རེད། ཆོས་དད་རང་དབང་ཟེར་ཡ་དེ་དགོན་པ་ཡང་ན་མི་མང་གིས་སོ་སོ་གི་བླ་མ་ལ་དད་པ་བྱེད་ཆོག་ཡ་དང་། བླ་མ་སུ་ལ་དད་པ་བྱེད་ཡ་དང་སུ་གི་བཀའ་སློབ་ཉན་པ་དང་སུ་གི་གསུང་ཆོས་ལ་ཉན་པ་དང་དེའི་སློབ་སྦྱོང་བྱེད་ཡ་གི་ཐོབ་ཐང་ཡོད་ཡ་དེ་རེད། དེ་མ་གཏོགས་ཅིག་གྲྭ་བ་ག་ཚད་ཅིག་ཡོད་གི་གྲངས་ཀ་དེ་ཅིག་བྱེད་དགོས་པ་མ་རེད། གཉིས་པ་ལ་གི་ནི་བོད་ལ་མཚོན་ན་བོད་གི་ནང་བསྟན་ཟེར་ཡ་འདི་སྐོར་ར་སྐོར་ཡ་དང་། ད་ལྟ་པད་མ་དབང་འདུས་གི་དཔེ་དེ་ང་ཚོ་ལ་མཆོད་མཇལ་བྱེད་མཁན་མི་མང་རུ་འགྲོ་གི་ཡོད་ཟེར། ངས་དེ་ཁོ་རང་གི་དེ་སྐད་དེ་བཤད་སོང་། དེ་ང་ཚོ་དེ་བོད་བརྒྱུད་ནང་བསྟན་ཟེར་ཡ་འདི་མི་གི་སྐོར་ར་སྐོར་ནས་ཆང་འདྲ་བོ་ཚ་ནས་དོན་དག་འགྲིག་གི་ཡོད་མ་རེད། ང་ཚོ་ལ་ལོ་སྟོང་ཕྲག་གཅིག་གི་ནང་ལོགས་ནས་སྲོལ་རྒྱུན་གྱི་དགོན་པ་གྲྭ་ཚང་ལ་སློབ་སྦྱོང་གི་ལམ་ལུགས་ཅིག་ཡོད་རེད། ལམ་ལུགས་དེ་མ་ལག་ཆ་ཚང་ཅིག་ཡོད་ན་ཨ་ནི་ང་ཚོ་གི་བོད་བརྒྱུད་ནང་བསྟན་ཟེར་ཡ་འདི་ལ་སློབ་སྦྱོང་བྱེད་ཐུབ་ཀྱི་ཡོད་རེད། ད་དེ་འདྲ་གི་སློབ་གསོ་གི་མ་ལག་དེ་དང་རྒྱུ་ལག་ལམ་ཀ་དེ་མེད་ཡ་ཡིན་ན་གྲྭ་བ་ག་ཚད་ཅིག་དགོན་པ་ནང་ནས་བསྡད་བསྡད་ཡ་དང་ཨ་ནི་ག་ཚད་ཅིག་བསྡད་བསྡད་ཕན་ཐོགས་ཀྱི་ཡོད་མ་རེད། དེ་ལས་དེ་གི་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཆོས་དད་རང་དབང་དང་ང་ཚོ་བོད་བརྒྱུད་ནང་བསྟན་གྱི་འཕེལ་རྒྱས་དང་རྒྱུན་འཛིན་ལ་ཕན་ཐོགས་ཀྱི་ཡོད་མ་རེད། དེ་འདི་ག་ཁོ་ཚོ་གི་རྒྱ་ནག་གཞུང་གི་དམར་ཤོག་གཞུང་གི་བྱེད་སྟངས་དེ་རེད། ད་ཡིན་ན་ཡང་ན། ད་ལྟ་པད་མ་དབང་འདུས་ཀྱིས་ད་ལྟ་ད་ཅིག་གྲྭ་བ་འདི་འདྲ་ཡོད་ཞེ་པོ་ཅིག་ཆོས་དད་རང་དབང་དང་མི་ཚང་མ་ལ་ཆོས་དད་རང་དབང་གི་འདོད་པ་དེ་ཁེངས་འདུག་ཡ་དང་གྲྭ་བཙུན་འདི་འདྲ་ཅིག་གིས་ཨ་ནི་ད་བོད་ནང་དཔེ་དེ་ག་རེ་ཟེར་ཕྱིར་འཐེན་བྱེད་ཡ་དང་ཅིག་ཆོས་བྱེད་ཡ་ལ་ཏག་ཏག་མི་གྲངས་ཀྱི་སྒང་ནས་འདང་གི་ཡོད་ཡ་འདྲ་བོ་བཤད་སོང་། ཡིན་ན་དེ་དང་འགལ་བ་ཡིན་པ་དེ་ངོ་མ་གི་ལོ་གཅིག་གི་སྔོན་གྱི་སི་པི་གི་ཚོགས་འདུ་ཚོགས་དུས་སྒང་ལ་རྒྱ་མི་གི་པཎ་ཆེན་ཟེར་ཡ་ད་དེ་རྒྱ་མི་པཎ་ཆེན་དེ་གི་སི་པི་ནང་ནས་གྲོས་ཆོད་ཅིག་བཏོན་པ་རེད། དེའི་ནང་ལོགས་ན་དམིགས་བསལ་གྱི་གྲོས་ཆོད་བཏོན་ཡ་དེ་བོད་རང་སྐྱོང་ལྗོངས་ནང་ལོགས་ནས་གྲྭ་བཙུན་གྱི་གྲངས་འབོར་ཉུང་དྲགས་ནས་ཨ་ནི་ང་ཚོའི་རྒྱ་ཆེའི་ཆོས་དད་མི་མང་ལ་ཞབས་ཞུ་བྱེད་ཡ་གི་དེ་འདང་གི་མི་འདུག་ཨ་ནི་གྲྭ་བཙུན་མང་རུ་གཏོང་དགོས་འདུག་དེ་ལ་གྲོས་ཆོད་ཅིག་བཏོན་པ་རེད། ད་པད་མ་དབང་གིས་བཤད་ཡ་དང་འདི་གཉིས་འགལ་བ་རེད། གཉིས་ཆ་རྒྱ་ནག་དམར་ཤོག་གཞུང་གི་སྒྲིག་གཞི་ནང་གི་མི་གི་སྐད་ཆ་བཤད་དགོས་པ་རེད། འདི་འགལ་བ་ཡོད་པའི་འདིའི་སྒང་ནས་ལྟ་དུས་སྒང་ལ་ཨ་ནི་མི་གཅིག་གི་སྐྱག་རྫུན་ལབ་དགོས་རེད། ད་འདིའི་ང་སྐྱག་རྫུན་ལབ་ཡ་འདི་ང་ཚོ་གི་ད་གསལ་བོ་རེད། པད་མ་དབང་འདུས་ལྟ་བུ་སོང་ན་ཕྱི་ལོགས་དྲིལ་བསྒྲགས་བྱེད་གི་འགྲོ་དགོས་རེད། ཨ་ནི་ག་དུས་ན་དམར་ཤོག་གཞུང་གི་ག་རེ་བྱས་ན་ད་ག་རང་བྱེད་གི་འགྲོ་དགོས་རེད། དེ་འདི་སྒང་ལ་དོན་དངོས་སུ་བོད་ནང་ལོགས་ནས་ཆོས་དད་རང་དབང་ཡོད་མེད་དེ་ད་གསལ་བོ་རེད། དཔེར་ན་ང་ཚོ་གི་གདན་ས་གསུམ་སེ་འབྲས་དགེ་གསུམ་དེ་ངོ་མ་ང་ཚོ་ལོ་རྒྱུས་སྒང་ནས་བོད་ཆོལ་ཁ་གསུམ་སོག་པོ་ལ་སོགས་པ་ཕྱི་སོག་ལ་བྱས་པ་དང་ཕྱི་སོག་དང་ཨ་ནི་ར་ཤི་ཡ་ལ་སོགས་པ་འཛམ་གླིང་གི་སློབ་གཉེར་བྱེད་ས་གི་ལྟེ་གནས་ཅིག་ཆགས་ཀྱི་ཡོད་པ་རེད། དེ་ལ་དཔེ་དེ་གྲྭ་བ་5000 6000 7000 དེ་འདྲ་ཅིག་གནས་བསྡད་ཡོད་རེད། ད་ཁ་སང་དེ་རིང་ག་འདྲ་ཅིག་ཆགས་བསྡད་ཡོད་ང་ཚོས་གསལ་བོ་མཐོང་གི་ཡོད་རེད། བོད་རང་སྐྱོང་ལྗོངས་ནང་ལོགས་ལྷག་པར་དུ་བོད་རང་སྐྱོང་ལྗོངས་ནང་ལོགས་ནས་བསྡད་མཁན་མིན་པའི་བོད་ཆོལ་ཁ་གསུམ་ནས་གྲྭ་བ་ཚང་མ་ཨ་ནི་བུད་ནས་བསྡད་ཆོག་གི་ཡོད་མ་རེད། ད་ད་ལྟ་དགོན་པ་རེ་རེ་ན་དགོན་པ་སོ་སོ་ན་གྲྭ་བ་ག་ཚད་ཅིག་འདུག་དེའི་གྲངས་འབོར་དང་ཁོ་རང་ཚོ་གི་སློབ་གཉེར་བྱེད་ཡ་ལ་ག་ཚད་ཅིག་ཚོད་འཛིན་བྱེད་ཀྱི་ཡོད་དེ་བལྟས་དུས་སྒང་ལ་ཨ་ནི་གསལ་བོ་རེད། ཆོས་དད་རང་དབང་ཡོད་མེད། ཨ་ནི་ད་ལྷག་པར་དུ་2017་ལོ་གི་ལོའི་སྐབས་སུ་ཨ་ནི་ང་ཚོ་བོད་ཀྱི་ད་ འཛམ་བུ་གླིང་གི་དགོན་པ་ཆེ་ཤོས་བོད་བརྒྱུད་ནང་བསྟན་དགོན་པ་ཆེ་ཤོས་བླ་རུང་སྒར་ག་འདྲ་ཅིག་དམ་དྲག་བྱས་སོང་། ག་འདྲ་ཅིག་གཏོར་སྐྱོན་བྱས་སོང་། གྲྭ་པ་ག་ཚད་བུད་སོང་། ད་དེ་ཚོའི་སྒང་ནས་ཅིག་ལྟ་དུས་ང་ལ་དཔེ་དེ་ཆོས་དད་རང་དབང་ཡོད་མེད་དེ་ད་ཤེས་ཡོན་འཛམ་གླིང་གི་ཧ་གོ་ཡ་རེད། བྱས་ཙང་ད་ལོ་ཨ་མི་རི་ཀ་གི་ཆོས་ལུགས་ཀྱི་ཚོགས་སྡེ་དེ་འདྲ་གི་ཡང་དམིགས་བསལ་བྱས་ནས་ཨ་ནི་བོད་ཀྱི་ཆོས་དད་རང་དབང་ལ་རྡོག་རོལ་གཏོང་གི་ཡོད་ཡ་དང་། ཨ་མི་རི་ཀའི་གཞུང་གི་སྟོན་རྒྱུ་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་དེ་ཚོ་ལྟ་དུས་སྒང་ལ་ཡང་གསལ་པོ་གསལ་རྐྱང་རེད། དེ་ད་པད་མ་དབང་འདུས་ཟེར་དགོས་ཡ་དེ་གཞུང་གི་སྐད་ཆ་བཤད་དགོས་པ་རེད། གཞུང་གི་དེ་དྲིལ་བསྒྲགས་བྱེད་དགོས་པ་རེད། དྲང་པོ་སྟོན་ཡ་དེ་ད་རྒྱ་ནག་གཞུང་གི་དམར་ཤོག་གི་འགྲོ་སྟངས་འདྲ་བོ་ཞིག་རེད་མ་གཏོགས་དོན་དངོས་དང་གཉིས་ཆ་ཧ་ཅང་གི་བར་ཐག་ཆེན་པོ་ཡིན་ཡ་གསལ་པོ་རེད་ལགས། གྲོས་ཚོགས་ཀྱི་གསན་ཞིབ་ཚོགས་འདུའི་སྐབས་སུ་གྲོས་ཚོགས་འཐུས་མི་གཉིས་ཀྱིས་པཎ་ཆེན་རིན་པོ་ཆེ་གི་གནད་དོན་སྐོར་ལ་བཀའ་འདྲི་ཞུས་སོང་། གྲོས་ཚོགས་འཐུས་མི་ད་ཅིག་གྷེ་རེད་གྷི་ནིས་དང་ཨ་རི་བྷི་ར་ནི། དེ་ག་ནང་བཞིན་ཧེ་ལིན་ལ་ཝ་རི་མོ་རང་གིས་ཅིག་པཎ་ཆེན་རིན་པོ་ཆེའི་གནད་དོན་སྐོར་ལ་བཀའ་འདྲི་ཞུ་ཡས་ཡིན། ད་ཡིན་པ་ཡིན་ནའི་གྲོས་ཚོགས་འཐུས་མི་གཉིས་ཀྱིས་བཀའ་འདྲི་ཞུས་པ་སོང་ཙང་འདི་ཐད་ལ་ད་བཀའ་འདྲི་ཞུ་མ་དགོས་པ་བྱས་ལབ་ནས་གསུངས་སོང་། གང་ལྟར་གསུམ་ཆ་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་གནད་དོན་ཐད་ལ་ཐུགས་འཚབ་ཆེན་པོ་ཅིག་གནང་གི་ཡོད་པ་དང་། གནང་གི་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་སོང་། ད་ཁོ་རང་ཚོ་གི་བཀའ་འདྲི་ཞུ་ཡས་གཙོ་བོ་དེ་འདི་རེད་ཤག་པཎ་ཆེན་རིན་པོ་ཆེ་ད་ལྟའི་ཆ་ལ་སྐུ་འཚོ་བཞུགས་ཡིན་མིན། ཡིན་པ་ཡིན་ན་ག་བ་ལ་ཡོད་རེད། རྒྱལ་སྤྱིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒྲིག་འཛུགས་ཁག་དང་ད་ཞིབ་དཔྱོད་མི་སྣ་ཚོ་གིས་པཎ་ཆེན་རིན་པོ་ཆེ་ཐུག་འཕྲད་བྱེད་ཆོག་གི་རེད་ཆོག་གི་མ་རེད་ཟེར་གྱི་དྲི་བ་ཞིག་བཏང་སོང་། འདི་ལ་པད་མ་དབང་འདུས་ཀྱིས་བཀའ་ལན་གནང་བ་དེ་ཁོ་རང་གིས་སྐད་སྒྱུར་གྱིས་ཕབ་སྒྱུར་བྱས་པ་འདི་ནི་ཟུར་འདོན་བྱས་པ་ཐུང་ཐུང་ཅིག་གསན་ན། You mentioned the Gendun Choekyi Nyima, and maybe I would like to repeat again that he has a really healthy and happy life in Tibet, and he has received a good and a modern education, and we need to respect the willingness of him and also his family members. We're talking about the human rights, then we need to respect everybody's rights, including Gendun Choekyi Nyima. If you don't want to be interrupted by the outside world, then we need to respect him. And it is irrational, I think, for the, you mentioned the Canadian delegation or the international delegation to come to Tibet, which may interrupt his life. དོན་དག་རྡོག་རྡོག་འདྲ་བོ་ཅིག་ད་སྙིང་བསྡུས་འདྲ་བོ་ཅིག་འདི་རེད་ཤག་པཎ་ཆེན་རིན་པོ་ཆེ་ད་ལྟའི་ཆ་ལ་སྐུ་འཚོ་བཞུགས་རེད། ཨ་ནི་མི་ཚེ་སྐྱིད་པོ་བྱས་ནས་གང་ལྟར་སྐྱེལ་གྱི་ཡོད་རེད། པཎ་ཆེན་རིན་པོ་ཆེ་བོད་ལ་ཡོད་རེད། ཨ་ནི་པཎ་ཆེན་རིན་པོ་ཆེ་གི་ནང་མི་དང་ཨ་ནི་ཁོ་རང་སྒེར་གྱི་ངོས་ནས་གང་ལྟར་ཕྱིའི་མི་སྣ་ཚོ་གིས་འབྲེལ་བ་བྱེད་དེ་འདྲས་འདོད་ཀྱི་ཡོད་མ་རེད། འདི་འདྲས་ཡིན་པ་སོང་ཙང་ཁོ་རང་གི་འགྲོ་བ་མིའི་ཐོབ་ཐང་ལ་ཡང་སྲུང་བརྩི་བྱེད་དགོས་རེད་ཟེར་གྱི་ལན་ཅིག་བརྒྱབ་ཤག་འདི་ཐད་ལ་སངས་རྒྱས་སྐྱབས་ལགས་ཀྱིས་བཀའ་ལན་འདྲ་བོ་ཅིག་ག་རེ་ཡོད་པས། རེད་ལ། ད་གལ་ཏེ་དགེ་འདུན་ཆོས་ཀྱི་ཉི་མ་དང་ཁོའི་ནང་མི་གིས་ཕྱི་ལོགས་ལ་འདོད་པ་ཡོད་མེད་དེ་པད་མ་དབང་འདུས་རང་གིས་བཤད་རྒྱུ་རེད། ང་ཚོས་གིས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་དང་ཨ་ནི་ཁོའི་ནང་མི་ཚང་མ་ཨ་ནི་རྒྱ་ནག་གཞུང་གིས་བཀག་ཉར་བྱས་ནས་ལོ་23་འགོར་བ་རེད། ལོ་23་ནང་ནས་འཛམ་གླིང་གི་སུ་གཅིག་ཁོ་རང་ཐུག་ཐུབ་ཡོད་པ་མ་རེད། ཨ་ནི་པད་མ་དབང་འདུས་ཀྱིས་བཤད་ཡ་གི་ཁོའི་ནང་མི་དང་དེ་ཚོ་ཨ་ནི་ཕྱི་ལོགས་དང་འབྲེལ་བ་བྱས་ནས་མ་འདོད། ཨ་ནི་དེ་ཁུ་སིམ་པོ་ཕྱི་ལོགས་ཀྱི་ད་ག་རེ་ཟེར་དགོས་རེད། ལྕགས་སྲིན་པོ་མ་བཟོ་ཡ་གི་ཆེད་དུ་བཟོ་གི་བཟོ་ཡ་ལ་ཨ་ནི་དགའ་བོ་མི་འདུག་ཟེར་ཡ་དེ་ཚོ་པད་མ་དབང་འདུས་ཁོ་རང་གིས་བཤད་ཆོག་མ་གཏོགས་ང་སུ་གཅིག་གིས་བདེན་དཔང་བྱེད་ཐུབ་ཀྱི་མ་རེད། འདི་དགེ་འདུན་ཆོས་ཀྱི་ཉི་མ་གི་རེ་བ་ཡིན་མིན། ཁོ་ཚོ་ནང་མིའི་རེ་བ་ཡིན་མིན་དེ་དོགས་པ་ཆེན་པོ་ཅིག་རེད། དེ་འདི་སྒང་ལ་འདི་ལ་ཅིག་བདེན་པ་རེད་ཟེར་ཚད་འཛིན་ཡ་གི་གཞི་མ་མ་གཞི་འདྲ་བོ་ཅིག་ཡང་ཡོད་པ་མ་རེད། འདི་རྒྱ་ནག་གཞུང་གི་ངོ་མ་ནས་ཐེངས་གཉིས་གསུམ་ཅིག་ལ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐོར་བཤད་དུས་སྒང་ལ་བཤད་སྟངས་གཅིག་པ་གཅིག་རྐྱང་རེད། སྐད་ཆ་གསར་པ་གཅིག་ཡང་ཡོད་མ་རེད། ཁོ་འདི་ཁོ་རྦད་དེ་ཁོ་རང་གི་འཚོ་བ་བདེ་སྐྱིད་འཚོ་བ་རོལ་བསྡད་པ་རེད། དེང་རབས་ཀྱི་སློབ་གསོ་རོལ་བཞིན་ཡོད་རེད། བོད་ན་ཡོད་རེད། ད་གང་ན་ཡོད། ད་མཚམས་མཚམས་བོད་ན་ཡོད་རེད་ཟེར། མཚམས་མཚམས་རྒྱ་ནག་ན་ཡོད་རེད་ཟེར། ཁོ་ཚོས་སྐད་ཆ་དེ་ཐུག་ཐུབ་ཀྱི་ཡོད་མ་རེད། དེ་འདི་སྒང་ལ་འདི་ལ་ང་ཚོ་གི་རྒྱ་ནག་གཞུང་དང་འདི་པད་མ་དབང་འདུས་གཙོས་བྱས་ཁོ་རང་ཚོ་རྒྱ་ནག་དམར་ཤོག་དཔོན་རིགས་ཀྱི་བཤད་ཡ་འདི་ཚོ་ལ་ང་ཚོ་ཚད་གཞི་གཅིག་ལ་འཛིན་ས་ཡོད་མ་རེད། གཞི་རྐང་འདྲ་བོ་ཡོད་མ་རེད། དངོས་གནས་དེ་འདྲ་ཁོ་རང་ཚོ་ནང་མི་ལ་འདོད་པ་མེད་ཡ་ན། ཨ་ནི་ཁོ་རང་ཚོ་ཕྱི་ལ་ཐོན་ནས་སྐད་ཆ་བཤད་གི་ཞིག་ད། ཨ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཡིན་ན་འདྲ་ཚོགས་པ་དང་ད་ལྟ་ཁ་སང་དེ་རིང་ད་གཉེན་ཚན་དང་འདི་ཚོ་ཡོད་རེད། ཨ་ནི་དངོས་གནས་ཁོ་རང་ཚོ་མཇལ་འཕྲད་བྱེད་གི་ཞིག་ཨ་ནི་ཁོ་རང་ཚོ་གི་ཐུག་འདོད་མེད། ང་ཚོ་ཐུག་འདོད་མེད་ཡ་རྒྱུ་མཚན་འདི་འདྲ་འདི་འདྲ་ཡིན། རང་དབང་གི་སྒོ་ནས་དངོས་གནས་ཐུག་འདོད་མེད་ཡ་ན། ཡིན་ན་ཡང་ཚང་མ་བརྩི་བཀུར་བྱེད་དགོས་རེད། ཁོ་རང་ཚོའི་ཐོབ་ཐང་ལ་ཁོ་རང་ཚོ་ལྕགས་སྲིན་པོ་བཟོ་ཡ་ཐོབ་ཐང་ཡོད་མ་རེད། ད་ཡིན་ན་ཡང་འདི་པཎ་ཆེན་རིན་པོ་ཆེ་ཁོ་གཙོས་ཀྱི་ཁོ་རང་ཚོའི་ནང་མི་ཚོའི་འདོད་པ་རེད་པས། རྒྱ་ནག་དམར་ཤོག་གི་འདོད་པ་རེད། ག་རེ་བྱས་ནས་ཨ་ནི་ཁོ་རང་གི་འཁྲུངས་ས་ནས་ཨ་ནི་བརླག་ནས་ཨ་ནི་ལོ་23་འགོར་དགོས་པ་རེད། འདི་ཚོ་ཚང་མ་གསལ་བོ་མཚོན་དགོས་རེད། འདི་རྒྱ་ནག་གཞུང་གིས་དམ་དྲག་བྱེད་ཡ་དང་གཞུང་གིས་བཀག་ཉར་བྱས་ཡོད་ཡ་དེ་གསལ་བོ་རེད། དེ་ཁོ་སྤྱིར་བཏང་གི་མི་ཞིག་ཡིན། གི་ཕྱི་ལོགས་དང་འབྲེལ་བ་བྱེད་འདོད་མེད་ཡ་ན་ཁྱེད་ཡ་མ་རེད། ཁོ་རང་འཁྲུངས་ས་དང་ཁོ་རང་འཁྲུངས་ཡུལ་ནས་ཕ་མ་ཁོ་ཚོ་བསྡད་ན་འགྲིག་གི་རེད་བ། ག་རེ་བྱས་བསྡད་གི་མ་གཞི་ག་རེད། ད་འདི་གསལ་བོ་རེད་བ། ང་ཚོ་གི་དེའི་མ་ཚད་ང་ཚོ་གི་ད་འབྲེལ་ཡོད་གི་དེབ་དང་འབྲེལ་ཡོད་གི་སྐབས་དེ་རིང་སྐབས་དེའི་སུ་ཡང་སྲིད་གི་སྐོར་དང་འབྲེལ་བ་ཡོད་ཡ་གི་མི་སྣ་གཙོ་བོ་དེ་ཚོ་གི་དེབ་དང་དེ་ཚོ་གི་བཤད་ཡ་ནང་ནས་གསལ་བོ་རེད་འདུག་བ། འདི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཁྱབ་བསྒྲགས་བྱས་ཉི་མ་གསུམ་གི་རྗེས་ནས་ནི་ཁོ་རང་ཚོ་གི་གནམ་གྲུ་གསུམ་དབུས་ལ་ཆོག་མཆན་བྱས་ནས། ཨ་ནི་གནམ་གྲུ་གསུམ་གི་ནང་ལོགས་ནས་ནི་སྐབས་དེར་ད་གཟོད་ཡང་སྲིད་གི་མཚན་གཞུང་ནང་ན་ཡོད་ཡ་མི་གསུམ་པོ་གནམ་གྲུ་ནང་ནས་ས་ཆ་མ་འདྲ་ཡ་མ་འདྲ་གསུམ་རེ་བྱས་ནས་ཨ་ནི་སྦས་ཡི་ག་ཡིན་ཟེར། སྐབས་དེར་ད་གཟོད་གི་ནང་བསྟན་ནང་ཆོས་དང་འབྲེལ་བ་ཡོད་ཡ་རྒྱ་ནག་གི་དཔོན་རིགས་མཐོ་བ་དེ་ཚོས་བཤད་འདུག་བ། དེ་གསལ་བོ་རེད། ཁོ་ཚོ་བཀག་ཉར་བྱེད་ཡ་དང་དམ་དྲག་བྱས་ནས་འཛིན་བཟུང་བྱེད་ཡ་གི་རྣམ་པ་སྒང་ནས་ཁུར་བ་མ་གཏོགས་ཅིག་གལ་ཏེ་ཁོ་ཚོ་དེ་འདྲ་བྱེད་མ་དགོས་ན་ཁོ་ཕ་ཡུལ་ནས་བཞུགས་ན་འགྲིག་གི་རེད། ཁོ་བོད་ཀྱི་ཕ་ཡུལ་ཁོ་འཁྲུངས་ས་དེ་ཚོ་མི་ཚང་མ་གི་ཤེས་གི་ཡོད་རེད། དེ་ན་མི་འདུག་བ། ལོ་23ལ་གར་སོང་ཆ་མེད་བྱས་པ་རེད་བ། ད་དེ་པདྨ་དབང་འདུས་ཟེར་ཡ་དེ་དང་རྒྱ་ནག་གཞུང་གི་ཟེར་ཡ་དེ་ལ་ཁུངས་ལུང་གཅིག་ཡང་ཡོད་མ་རེད། དེ་མངོན་སུམ་དུ་གི་སྐྱག་རྫུན་ལབ་གི་ཡོད་ཡ་ད་གསལ་བོ་རེད་ལགས། རེད། ད་དེ་ནས་ཡང་ད་ཅིག་ཚོགས་འདུ་དེ་མཇུག་སྒྲིལ་བའི་རྗེས་ལ་གྷར་ནེཊ་གྷི་ནིས་ལགས་ཀྱིས་ད་རྒྱ་ནག་གཞུང་གི་སྐུ་ཚབ་རྣམ་པ་ཚོ་གིས་གང་ལྟར་བོད་ནང་གི་གནས་སྟངས་དེ་ཞེ་པོ་ཅིག་ཡག་པོ་ཡོད་པ། འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་མེད་པའི་མེད་རབས་གང་ལྟར་གདེང་ཚོད་ཆེན་པོའི་ཐོག་ནས་གསུང་གི་འདུག་ད་དེ་འདྲའི་ཡིན་པ་ཡིན་ན་བོད་ནང་ལ་རྒྱལ་སྤྱིའི་ཞིབ་འཇུག་མི་སྣ་གང་ལྟར་འགྲོ་བ་མིའི་ཐོབ་ཐང་གཞུང་འབྲེལ་མ་ཡིན་པའི་འགྲོ་བ་མིའི་ཐོབ་ཐང་གི་མི་སྣ་དེ་ཚོ་ཞིབ་འཇུག་ས་གནས་ས་ཐོག་གི་གནས་སྟངས་ད་ག་འདྲ་ཡིན་མིན་ཇི་མ་ཇི་བཞིན། ཨ་ནི་དེ་ག་ནང་བཞིན་ས་གནས་ཀྱི་མི་མང་ཚོ་མཉམ་དུ་འབྲེལ་བ་བྱས་ནས་ས་གནས་ཀྱི་གནས་སྟངས་ཞིབ་འཇུག་བྱེད་ག་ངེས་པར་དུ་བཏང་དགོས་ཀྱི་རེད་ཟེར། གལ་ཏེ་དེ་འདྲས་ཅིག་མ་བཏང་བ་ཡིན་ན་རྒྱ་ནག་གཞུང་ལ་རྒྱ་ནག་གཞུང་གིས་གཅིག་འབད་ཀྱི་ཡོད་རེད། གང་ལྟར་ས་གནས་ཀྱི་གནས་སྟངས་དེ་ཁོ་རང་ཚོ་ཤེས་པ་ནང་བཞིན་ཅིག་མེད་པ་དེ་མངོན་གསལ་དོད་པོ་རེད་ལབ་ནས། ཚོགས་འདུ་དེ་མཇུག་སྒྲིལ་བའི་རྗེས་ལ་གྷར་ནེཊ་གྷི་ནིས་ལགས་ཀྱིས་གསུངས་ཤག་ཚོགས་འདུའི་སྐབས་སུ་ཡིན་པ་ཡིན་ནའི་ཧེ་ལེན་ལེ་ཝི་ཊར། ལྕམ་ཧེ་ལེན་ལེ་ཝི་ཊར་གྱིས་ད་ལྟ་སྐུ་ཚབ་ཚོགས་པ་ཚོ་ལ་འབོད་སྐུལ་འདི་གནང་སོང་། ད་རྒྱ་ནག་གཞུང་གིས་བོད་ནང་གི་དངོས་ཡོད་གནས་སྟངས་དེ་རྒྱལ་སྤྱིའི་ཞིབ་རྟོག་མི་སྣ་ད་བོད་ནང་ལ་བཏང་ནས་དངོས་ཡོད་གནས་སྟངས་དེ་ཇི་མ་ཇི་བཞིན་ཅིག་ག་འདྲ་ཆགས་ཀྱི་ཡོད་པ་འདི་འདྲ་ཅིག་ངེས་པར་དུ་བཏང་དགོས་ཀྱི་ཡོད་རེད་ཟེར། འདི་འདྲའི་ཐོག་ལ་བསམ་ཤེས་བྱེད་རོགས་བྱེད་ལབ་ནས་གསུངས་སོང་། ད་འདི་དང་སྦྲགས་ནས་ཡང་ཅིག་ཨ་རིབ་ཝི་ར་ནི་གི་བཀྲ་ཤིས་དབང་ཕྱུག་གི་གནད་དོན། ད་བོད་ཀྱི་སྐད་ཡིག་འཐབ་རྩོད་པ་ད་ལྟའི་ཆ་ལ་རྒྱ་ནག་གཞུང་གི་དོ་དམ་འོག་ལ་ལྷག་བསྡད་ཡོད་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་ཐད་ལ་ཨ་རིབ་ཝི་ར་ནི་གིས་བཀའ་འདྲི་ཞུ་ཡས་དེ་འདི་རེད། ད་ལྟ་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་གཏུག་བྱེད་པའི་སྐབས་སུ་ཁེ་ན་ཌའི་གཞུང་གི་སྐུ་ཚབ་འཐུས་མི་ཁག་ཅིག་ཁྲིམས་གཏུག་བྱེད་སའི་གི་ཁྲིམས་ཁང་ལ་འགྲོ་ཡས་ཀྱི་ཐབས་ཤེས་བྱས་པ་རེད། སྐྱོད་ཡས་ཐབས་ཤེས་བྱས་པ་རེད། ཡིན་པ་ཡིན་ན་རྒྱ་ནག་གཞུང་གིས་བཏང་ཡོད་མ་རེད། ག་རེ་བྱས་ནས་བཏང་ཡོད་མ་རེད། ད་ད་ལྟའི་ཆ་ལ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གི་ཁྲིམས་ཁང་གིས་ཐག་གཅོད་ག་རེ་བྱས་ཡོད་རེད། སྐད་ཡིག་སྲུང་སྐྱོབ་ལ་འཐབ་རྩོད་བྱས་པ་དེ་ཁ་བྲལ་གྱི་ལས་དོན་ཅིག་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད་ལབ་ནས་དྲི་བ་བཏང་བ་རེད། འདི་ལ་པད་མ་དབང་འདུས་ལགས་ཀྱིས་བཀའ་ལན་གནང་བ་དེ་ཁོ་རང་གི་སྐད་སྒྱུར་གྱིས་ཕབ་སྒྱུར་བྱས་པའི་ནང་ནས་ཟུར་འདོན་བྱས་པ་ཐུང་ཐུང་ཅིག་གསན་ན། There's no conflict or between the protection of the Tibetan local spoken and written language and the protection of and the rule of law. I think that is the person you mentioned, what he said is to protect the local languages, no matter in spoken or written. But what he did is to incite the separatist activities. And we need to focus on what he really did, but rather than what he said. པད་མ་དབང་འདུས་ལགས་ཀྱི་གསུང་ཡས་ནང་དོན་གཙོ་བོ་དེ་འདི་ཆགས་ཀྱི་ཡོད་རེད། སྐད་ཡིག་སྲུང་སྐྱོབ་བྱེད་ཡས་དང་ཁྲིམས་ཀྱི་དབང་སྒྱུར་གཉིས་ཀྱི་བར་ལ་འགལ་ཟླ་ཡོད་མ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁོ་རང་གི་གསུང་ཡས་དེ་སྐད་ཡིག་སྲུང་སྐྱོབ་བྱེད་ཀྱི་ཡོད་རེད་ལབ་ནས་གསུངས་ཡོད་རེད། ལས་དོན་བྱས། དོན་དངོས་པོའི་ཐོག་ལ་ལས་དོན་བྱས་ཏེ་ཁ་བྲལ་གྱི་ལས་དོན་བྱས་ཡོད་རེད། བྱས་ཙང་ད་འདི་གཉིས་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ཅིག་ད་གང་ལྟར་རྡོག་རྡོག་འདྲ་ཅིག་འདི་གསུངས་ཤག་འདིའི་ཐད་ལ་སངས་རྒྱས་སྐྱབས་ལགས་ཀྱིས་ལན་འདེབས་ཤིག་གནང་དང་། རེད་ལ། ད་པད་མ་དབང་འདུས་ཀྱིས་ངས་དེ་ཁོང་ཆ་ཚང་དེ་ངས་ཁོ་རང་རྒྱ་སྐད་ནང་ནས་མར་བཤད་ཀྱི་ཡོད་རེད་བ། ད་སྐབས་དེར་ད་དུང་ཁོང་ག་རེ་བཤད་སོང་ན། ད་པད་མ་དབང་འདུས་སྐད་ཆ་དེ་ཁ་མཚར་པོ་ཞེ་པོ་ཅིག་ཡོད་རེད། གཅིག་གིས་ཁོ་གི་རྒྱ་ནག་དམར་ཤོག་དང་པད་མ་དབང་འདུས་ཀྱི་བོད་ཟེར་ཡ་དེ་ཁོ་བོད་རང་སྐྱོང་ལྗོངས་ད་བོད་རང་སྐྱོང་ལྗོངས་གོ་ཡོད་རེད། དེ་ཙང་ཁོ་ལ་ཁོ་ར་བོད་རང་སྐྱོང་ལྗོངས་ནས་རང་ལུས་མེར་སྲེག་བྱེད་ཡ་བྱུང་མ་སོང་། ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ཉེ་བའི་ཉེ་འཁོར་གྱི་ཁྱིམ་མཚེས་ཞིང་ཆེན་དེ་ཚོ་ནས་བྱུང་ཡོད་རེད་འདྲ་བོ་དེ་འདྲ་བྱས་སོང་ཨ། དེ་འདི་ལ་ཁོ་ཡང་བོད་རང་སྐྱོང་ལྗོངས་ད་ཁོ་ཅི་ཡང་ཤེས་ཀྱི་མེད་ཡ་འདྲ་བོ་ཅིག་བྱས་ཡོད་རེད། ད་བཀྲ་ཤིས་དབང་འདུས་ཀྱི་གནད་དོན་ཡིན་ན་ཁམས་ད་ལྟ་ཞིང་ཆེན་ནང་ནས་གི་ན་མཚོ་སྔོན་ཞིང་ཆེན་ནང་ལོགས་རེད། རེད། ད་དོན་དེ་འདི་ཁོ་བཀྲ་ཤིས་དབང་ཕྱུག་གི་གྱོད་དོན་འདི་ཤེས་ཀྱི་ཡོད་མེད་དོགས་པ་རེད། དེ་འདི་གི་ལ་ད་ཁོ་རང་གི་ལན་འདི་དེ་འདྲ་སྤྱིར་བཏང་གི་རྒྱ་ནག་དམར་ཤོག་གཞུང་གི་རྒྱལ་ཁབ་གང་ཞིག་ཡིན་ན་ཅིག་ངོ་རྒོལ་བྱེད་དགོས་ད་སྐད་ཆ་བཤད་སྟངས་དེ་རེད། གཙོ་བོ་ཁོ་བཤད་ཡ་དེ་ཁ་གཡར་ནས་འདི་འདྲ་དེ་ལ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལ་ཁ་གཡར་ནས་ཅིག་བྲིས་ཡོད་པ་རེད་དེ་བཤད་དགོས། ད་དོན་དམ་པའི་ང་ཚོ་གི་བཀྲ་ཤིས་དབང་ཕྱུག་གི་གནད་དོན་དེ་ང་ཚོ་རྦད་དེ་འཛམ་གླིང་ནས་གསལ་བོ་མཁྱེན་བསྡད་ཡོད་ཡ་ཅིག་རེད། ཁོ་རང་སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་ཡང་ སོང་ནས་རྒྱ་ནག་གཞུང་གི་ཁྲིམས་དང་མཐུན་པའི་སྒོ་ནས་འབྲེལ་ཡོད་ཀྱི་ཁྲིམས་ཁང་ལ་ཡར་གཏུག་བཤེར་བྱེད་ཡ་དེ་འདྲ་གནས་སྟངས་ཤིག་རེད། དེ་མ་གཏོགས་དོན་དག་ཅི་ཡང་ཡོད་མ་རེད། ད་ཡིན་ན་བཀྲ་ཤིས་དབང་འདུས་འཇུས་ནས་ད་བར་དུ་ཁྲིམས་ཁང་ནང་ནས་ཁྲིམས་ཐག་བཅད། ཁྲིམས་ཐག་བཅད་དུས་སྒང་ལ་ཁྲིམས་ཐག་བཅད་གི་ཡིན་ཟེར་དུས་སྒང་ལ་ཨ་ནི་ཁྲིམས་ཐག་བཅད་དེ་བཅད་པའི་སྐབས་སུ་རྒྱལ་ཁབ་མང་པོ་ཞིག་ཁ་ན་ཌ་གཙོས་ཀྱི་ཨ་མི་རི་ཀ་ལ་སོགས་པ་གི་གཞུང་ཚབ་ཀྱི་ལས་བྱེད་ཕར་བཏང་ནས་ཨ་ནི་ཁྲིམས་ར་ནང་འགྲོ་ཡ་གི་ཆོག་མཆན་ཞུས་ཡ་རེད། ཡིན་ན་ཁོ་ཚོ་གཅིག་ཡང་བཏང་ཡོད་པ་མ་རེད། དེ་ལྟར་ད་དུང་དངོས་གནས་ཀྱི་བཀྲ་ཤིས་དབང་ཕྱུག་གི་ཁ་བྲལ་གྱི་ལས་ཀ་བྱས་ཡོད་ན་ཁྲིམས་ཁང་ལ་བཏང་བཞག་ན་དཔེ་དེ་གསལ་བོ་གསལ་རྐྱང་ཕྱི་གསལ་ནང་གསལ་ཆགས་འགྲོ་གི་རེད་བ། ཨ་ནི་ཁོ་ཚོ་ཁུངས་སྐྱེལ་ཡོད་ན་དེ་ཁུངས་སྐྱེལ་མ་ཐུབ་ཡ་དེ། བཀྲ་ཤིས་དབང་ཕྱུག་ད་བར་དུ་ཁྲིམས་ར་ཚོགས་རེད། ད་བར་དུ་ཁྲིམས་ཐག་བཅད་ཡོངས་གྲགས་ཀྱི་ཁྲིམས་ཐག་བཅད་ཐུབ་ཀྱི་ཡོད་མ་རེད། གཉིས་པ་སྒང་ནས་བཀྲ་ཤིས་དབང་ཕྱུག་གི་ཁྲིམས་རྩོད་པ་གཉིས་ཆ་རྒྱ་མི་རེད། ཁོ་ཚོ་གི་ཁྲིམས་ར་ཚོགས་པའི་རྗེས་ནས་གསལ་བོ་ཅིག་ཁྲིམས་ཀྱི་རྒྱ་ནག་གཞུང་གི་ཁྲིམས་ཀྱི་སྒང་ནས་བཤད་སོང་ན་བཀྲ་ཤིས་དབང་ཕྱུག་གི་རྒྱལ་ཁབ་ཁ་བྲལ་ལས་ཀ་བྱས་མེད་ཡ་བས་དེ་ཁུངས་སྐྱེལ་བྱས་ཡོད་རེད། ཁྲིམས་ར་ནང་ནས་དེ་ལྟར་ཁུངས་སྐྱེལ་བྱས་ཡ་རེད། ཕྱི་ལོགས་ཡང་དེ་འདྲ་གསལ་བོ་ཡིན་པ། ད་བཀྲ་ཤིས་དབང་ཕྱུག་ཁོ་རང་གིས་ཡང་གསལ་བོ་བྱས་ཡ་རེད། ཁྲིམས་རྩོད་པ་གཉིས་ཆ་གིས་ཡང་གསལ་བོ་བས་དེ་ཁ་བྲལ་དང་འབྲེལ་བ་མེད་ཡ་དེ་གསལ་བོ་ཆགས་རེད། དེ་འདི་སྒང་ལ་ད་ཁྲིམས་ཁང་ནས་ད་བར་དུ་ཡོངས་ཁྱབ་ཀྱི་ཨ་ནི་ཁྲིམས་ཐག་གཅོད་ཐུབ་ཀྱི་མེད་ཡ་གི་ཉེས་པ་བཙུགས་ཡ་དེ་རྒྱལ་ཁབ་ཁ་བྲལ་རེད། ཁ་བྲལ་བཏང་ཡ་རེད། ཡིན་ན་ད་བར་དུ་ད་ཁྲིམས་ཐག་གཅོད་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཡིན་ན་ཁོ་ཚོས་གི་རྒྱ་ནག་གཞུང་གིས་ཉེས་པ་བཙུགས་ཡ་གི་ཁ་བྲལ་རྒྱལ་ཁབ་ཁ་བྲལ་ཟེར་ཡ་དེ་ཁྱོན་ནས་སྒྲུབ་ཐུབ་ཀྱི་ཡོད་མ་རེད། དཔང་རྟགས་ཅིག་ཡང་ཡོད་གི་ཡོད་མ་རེད། དེ་འདི་སྒང་ལ་ད་བར་དུ་ཁྲིམས་ཐག་བཅད་མ་ཐུབ་ཡ་གནས་སྟངས་དེ་རེད། དེ་འདི་སྒང་ལ་འདི་པད་མ་དབང་འདུས་ཀྱི་ལན་འདེབས་ཀྱི་ད་ཕྱིའི་གདམས་པ་སྒང་ནས་བལྟས་ན་ལན་བརྒྱབ་ཡོད་ལན་བཏབ་ཡོད་ཡ་འདྲ་བོ་རེད། དོན་དོན་ཏན་ཏན་ཁོང་བཀྲ་ཤིས་དབང་ཕྱུག་གི་གྱོད་གཞི་དེ་ཡིན་ལ་ལན་ཅིག་ཡང་བརྒྱབ་ཡོད་མ་རེད། དེ་ཁ་གཡར་ས་ཅིག་རེད། ཁོ་ག་རེ་བྱས་ན་དེ་ལྟ་དགོས་རེད། དེ་ཁུངས་མེད་ན་ང་ཚོ་གི་དེ་འདྲ་ཉེས་པ་གཏོང་གི་མ་རེད། ཁུངས་ག་རེ་ཡིན་ཟེར་ཁོ་གསལ་བོ་རྒྱ་ནག་བཟའ་ཡོད་ཡ་ཡོད་མ་རེད། ཁོ་ད་ལྟ་གི་འདི་ལན་འདེབས་དེ་སྒང་ལ་དེ་སྒང་ནས་བཤད་ཡ་མ་སོང་། དེ་འདི་སྒང་ལ་བཀྲ་ཤིས་དབང་ཕྱུག་གི་གྱོད་གཞི་དེ་འཛམ་གླིང་གསལ་བོ་མཁྱེན་གི་ཡོད་རེད། ད་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གི་ཉེས་པ་བཙུགས་ཡ་རེད། ཡིན་ན་ཉེས་པ་བཙུགས་ཡ་གི་དཔང་རྟགས་དང་ཁུངས་ཅིག་ཡ་བྱེད་ཐུབ་ཀྱི་ཡོད་མ་རེད། དེ་རྦད་དེ་གསལ་བོ་གསལ་རྐྱང་རེད་ལགས། དུས་ཚོད་ཀྱི་རྐྱེན་པས་ད་རིང་གི་ལས་རིམ་འདི་འདི་ནས་མཚམས་བཞག་གི། ད་རིང་གི་ལས་རིམ་འདིའི་ནང་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བགྲེས་པ་སངས་རྒྱས་སྐྱབས་ལགས་དང་། དེ་ག་ནང་བཞིན་ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རིབ་ཝི་ར་ནི་གི་ལས་ཁུངས་ནང་ལ་ཕྱག་ལས་གནང་བཞིན་པ་བསྟན་འཛིན་ཆོས་སྐྱིད་ལགས་གཉིས་ཕེབས་ནས། ད་ཉེ་ཆར་བོད་རང་སྐྱོང་ལྗོངས་ནས་ཡིན་ཟེར་མཁན་གྱི་གང་ལྟར་སྐུ་ཚབ་འཐུས་མི་གཅིག་གིས་ཁེ་ན་ཌའི་གྲོས་ཚོགས་ནང་ལ་གྲོས་ཚོགས་ཀྱི་གསན་ཞིབ་ཚོགས་འདུ་གཅིག་གི་སྐབས་སུ་གནས་སྟངས་མང་པོ་ཅིག་ཐོག་ལ་འགྲེལ་བཤད་བསྐྱོན་ཡོད་རེད། འདི་ཚོའི་ཐད་ལ་སངས་རྒྱས་སྐྱབས་ལགས་ཀྱིས་ཉམས་ཞིབ་གཏིང་ཟབ་པོ་དང་ཞིབ་ཚགས་པོ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་ཆེ་ཨ། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐད་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། པད་མ་རྡོ་རྗེ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། སྲིད་འཛིན་ཌོ་ནལ་ཁྲམ་ཕུ་དང་བྱང་ཁོ་རེ་ཡ་གི་སྲིད་དབང་སྒེར་གཅོད་པ་ཁིམ་ཇོང་ཨུན་གཉིས་ལོ་རྒྱུས་རང་བཞིན་ལྡན་པའི་མཇལ་འཛོམས་གནང་སྟེ། ཁོ་རེ་ཡ་གླིང་ཟུར་སྟེང་དུ་རྡུལ་ཕྲན་མཚོན་ཆ་རྩ་མེད་བཟོ་བའི་གྲོས་མོལ་གྱི་སྟ་གོན་བྱེད་བཞིན་པ་རེད། སྲིད་འཛིན་ཁྲམ་ཕུ་ཡིས། དམིགས་ཡུལ་དེ་ལེགས་འགྲུབ་བྱུང་ཚེ་འཛམ་གླིང་ཧྲིལ་བོར་གྲུབ་འབྲས་ཆེན་པོ་ཞིག་ཡིན་ཟེར། ཨ་རིའི་གཞུང་གིས་བྱང་ཁོ་རེ་ཡ་ལ་རྡུལ་ཕྲན་མཚོན་ཆའི་ལས་འཆར་མཇུག་སྒྲིལ་བར་ཞིབ་ཅིང་ཕྲ་བ་དང་གཏན་དུ་གནས་ཐུབ་པ། བདེན་དཔང་བྱེད་ཐུབ་པའི་གོ་རིམ་ལག་བསྟར་མ་བྱས་བར་དུ་དཔལ་འབྱོར་ཉེས་ཆད་དང་གནོན་ཤུགས་ཆེན་པོ་འཇོག་པའི་ལས་འགུལ་ནི་མུ་མཐུད་དུ་སྤེལ་རྒྱུ་ཡིན་ཞེས་གསལ་བོར་བཤད་ཡོད། ཨ་རིས་ད་རུང་བྱང་ཁོ་རེ་ཡ་ལ་བློ་འཚབ་ཆེན་པོ་བྱ་སའི་དོན་དག་གཞན་ཡོད་པ་ཡང་གསལ་བོར་བཤད་ཡོད། ཁིམ་སྲིད་དབང་སྒེར་གཅོད་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་ཟིན་ཐོ་ནི་ཧ་ཅང་སྐྱོ་བོ་ཡིན་པ་དེ་དེའི་ཁྲོད་ཀྱི་གཙོ་བོ་ཞིག་ཡིན། ཕྱི་ཟླ་4པའི་ཚེས་28ནས་ཟླ་བ་5པའི་ཚེས་5ཉིན་བར་ནི་བྱང་ཁོ་རེ་ཡ་ཡི་རང་དབང་བདུན་ཕྲག་ཡིན། འདི་ནི་ལྷོ་ཁོ་རེ་ཡ་གི་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བྱང་ཁོ་རེ་ཡ་ཡི་མང་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་། རང་དབང་གོང་སྤེལ་གཏོང་ཆེད་གོ་སྒྲིག་བྱས་པ་ཞིག་ཡིན། ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧེ་དར་ནོར་ཡིས། བྱང་ཁོ་རེ་ཡ་ཡི་རང་དབང་བདུན་ཕྲག་དང་བསྟུན་ནས་གསལ་བསྒྲགས་ཤིག་སྤེལ་ཏེ། བྱང་ཁོ་རེ་ཡ་ཡི་མི་ས་ཡ་མང་པོས་ད་ལྟ་ཡང་འཛམ་གླིང་སྟེང་གི་གཉའ་གནོན་བྱེད་མཁན་དང་། གདུག་རྩུབ་ཆེ་ཤོས་ཀྱི་སྲིད་གཞུང་འོག་ཏུ་སྡུག་བསྔལ་མྱོང་བཞིན་པ་དེ་འཛམ་གླིང་ཡོངས་ཀྱིས་བརྗེད་མི་རུང་ཞེས་འབོད་སྐུལ་བརྒྱབ་ཡོད། ལོ་60ལྷག་གི་རིང་བྱང་ཁོ་རེ་ཡ་ཡི་མི་མང་གིས་འཚོ་བའི་ཆ་ཤས་གང་རུང་དུ་འགྲོ་བ་མིའི་ཐོབ་ཐང་ལ་རྡོག་རྫིས་ཚབས་ཆེན་བྱས་པ་དང་། བྱིས་པ་དང་སྐྱོན་འཛུགས་བྱས་པའི་མི་སྣའི་ནང་མི་སོགས་ནང་དུ་འདུ་བའི་མི་སྒེར་བ་ཁྲི་10ཐམ་པ་ཙམ་གྱིས་ ཆབ་སྲིད་བཙོན་པའི་ངལ་རྩོལ་བསྒྱུར་བཀོད་ར་བར་སྡུག་བསྔལ་མྱོང་བཞིན་པ། བྱང་ཁོ་རེ་ཡ་ཡི་མི་སེར་རྣམས་ལ་ཁོ་ཚོའི་སྲིད་གཞུང་གིས་གཞི་རྩའི་རང་དབང་ཁྱོན་ནས་སྤྲོད་ཀྱི་མེད་ཅེས་བཤད་ཆོག། གཉའ་གནོན་གྱི་ཁོར་ཡུག་དེ་ནས་བྲོས་བྱོལ་དུ་འགྲོ་མཁན་རྣམས་འཛིན་བཟུང་ཐེབས་ཚེ་རྟག་པར་སྡུག་སྦྱོང་མནར་གཅོད་གཏོང་བའམ་གསོད་པ་རེད་ཅེས་བཀོད་འདུག། མགྲིན་ཚབ་པ་ནོར་ཡིས་གནས་སྟངས་དེ་ལ་ཨ་རིས་མུ་མཐུད་དུ་བློ་འཚབ་ཆེན་པོ་བྱེད་བཞིན་ཡོད། གནོན་ཤུགས་གཅིག་རྗེས་གཉིས་མཐུད་འཇོག་པའི་ལས་འགུལ་སྤེལ་ཏེ། འགན་འཁུར་བ་རྣམས་ལ་མཇུག་འབྲས་ཉེས་ཆད་སོགས་འཁུར་དུ་འཇུག་དགོས། དེ་བཞིན་དུ་ང་ཚོས་ཕྱི་ནང་གཉིས་ཀ་ནས་གནས་ཚུལ་སྤེལ་རེས་ཡོང་བར་སྔར་ལས་ལྷག་པའི་འབད་བརྩོན་བྱས་ཏེ། གྲོགས་མེད་ཁེར་རྐྱང་ལྟ་བུར་ཆགས་ཡོད་པའི་བྱང་ཁོ་རེ་ཡ་ཡི་མི་དཀྱུས་མ་དག་གིས་ཀྱང་། ཕྱི་ལོགས་ཀྱི་འཇིག་རྟེན་ག་འདྲ་ཞིག་ཡིན་པ་ཇི་བཞིན་རྟོགས་ཐབས་སུ་ཤུགས་རྒྱག་བཞིན་པ་ཡིན་ཞེས་བཀོད་ཡོད། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America Tibetan Service, Washington DC20237USA ཡིན་པས། ཁ་བྱང་འདིའི་ཐོག་ལ་སྣེ་འདྲེན་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་གློག་འཕྲིན་གྱི་ཁ་བྱང་ནི། tibetanservice@voanews.com ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ལྷན་རྒྱས་ཚོར་འཛམ་གླིང་གི་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གནང་རེད། ཕཱ་ལེ་སི་ཐན་གྱིས་ཨི་སི་རེལ་དང་ས་མཚམས་ཁུལ་ལ་གཟའ་འཁོར་རྟག་པར་ངོ་རྒོལ་བྱེད་བཞིན་པའི་དུས་འདིར། ཨི་སི་རེལ་དང་གྷ་ཛའི་ས་མཚམས་ཁ་རམ་ཤ་ལོམ་ཟེར་བར། ཨི་སི་རེལ་གྱི་དམག་མི་དང་པེ་ལི་སི་ཐན་གྱི་དབར་ལ་འཐབ་འཁྲུག་བྱུང་སྟེ། མིར་སྲོག་སྐྱོན་བྱུང་བའི་རྗེས་འདིར། ད་ལྟ་གནས་ཚུལ་ཐོན་གསལ་ལ་ས་མཚམས་དེ་སྒོ་བརྒྱབ་འདུག་ཨི་སི་རེལ་གྱི་ངོས་ནས། གཟའ་ཟླ་བར་ཨ་མི་རི་ཀས་ཨི་སི་རེལ་ལ་གཞུང་ཚབ་དེ་ཇེ་རུ་སི་ལེམ་ལ་དབུ་འབྱེད་གནང་རྒྱུ་དང་། གཟའ་མིག་དམར་གྱི་ཉིན་མོར་ཨི་སི་རེལ་གྱི་རྒྱལ་ཁབ་བཙུགས་ནས་ལོ་70་སོང་བའི་དུས་དྲན་བྱེད་ཀྱི་ཡོད་པ་རེད། བྱང་ཀོ་རི་ཡ་ཡིས་རྡུལ་ཕྲན་མཚོན་ཆའི་ཚོད་ལྟ་བྱེད་ཡུལ་དེ་ཕྱི་ཟླ་5་པའི་ཚེས་23་དང་25་བར་ལ་གནམ་གཤིས་ཇི་ལྟར་བསྟན་པ་ལ་གཞིགས་ནས་བཤིག་རྒྱུ་ཡིན་པ་གསལ་བསྒྲགས་བྱས་སོང་། སོ་མ་ལི་ཡའི་དབུས་སུ་སོ་མ་ལི་ཡའི་དམག་མི་དང་དྲག་འཐབ་ཚོགས་ཁག་ཨལ་ཤ་བཱབ་ཟེར་བའི་བར་ལ་འཐབ་འཁྲུག་གི་འོག་ཏུ་དྲག་འཐབ་པ་ཉུང་མཐར་13་དམར་གསོད་བྱུང་བ་ལས་བྱེད་དང་མིག་མཐོང་བྱུང་མཁན་གྱིས་བརྗོད་ཀྱི་འདུག། ཁ་ས་ཨི་རག་གི་ནང་དུ་གྲོས་ཚོགས་ཀྱི་འོས་བསྡུ་རྒྱལ་ཡོངས་སུ་བསྐྱངས་པ་དང་། འོས་བསྡུའི་གྲུབ་འབྲས་སང་ཉིན་གཟའ་ཟླ་བའི་ཉིན་གཞུང་འབྲེལ་གསལ་བསྒྲགས་གནང་རྩིས་འདུག། ཕོ་ལན་གྱི་རྒྱལ་ས་ཝར་སོ་རུ་ཁ་ས་གཟའ་སྤེན་པའི་ཉིན་མི་མང་སྟོང་ཚོས་ངོ་རྒོལ་རྔམ་སྟོན་བྱས་ཏེ། རྒྱལ་ཁབ་ཀྱི་རྩ་ཁྲིམས་ལ་བརྩི་སྲུང་དགོས་པ་དང་། ད་ཡོད་ཀྱི་གཞུང་དེས་གཞུང་འཛིན་གྱི་ངོས་ཀྱི་ཉུང་སྡེ་དེར་མི་མང་གིས་མི་དགའ་བ་སྤེལ་བའི་གཏམ་བརྗོད་བྱས་ཏེ། རང་ཉིད་ཤུགས་ཆེ་རུ་བཏང་པའི་བྱེད་སྒོའི་རིགས་ཀྱིས་དམངས་གཙོ་བརྡལ་བཤིག་གཏང་གི་ཡོད་པ་སྐྱོན་བརྗོད་བྱས་སོང་། ཧྥ་རན་སི་གི་རྒྱལ་ས་ཕ་རི་སི་གི་དབུས་ཀྱི་གྲོང་སྡེ་མི་ཚོགས་ཆེ་ས་གཅིག་ཏུ་ཁ་ས་གཟའ་སྤེན་པར་སྐྱེས་པ་གཅིག་གིས་གྲི་དྲག་ཏུ་བཀོལ་ནས་མི་ཉུང་མཐར་གཅིག་དམར་གསོད་དང་བཞིའམ་བཞི་ལས་མང་བ་ལ་རྨས་སྐྱོན་བཏང་པ་དེ་ཁ་ཆེའི་རྒྱལ་ཁམས་ཟེར་བས་བརྩམས་པ་ཞིག་ཚོགས་ཁག་དེ་རས་ཡོངས་བསྒྲགས་བྱེད་ཀྱི་འདུག། རྒྱ་མཚོའི་ནང་གི་ཨ་རིའི་གླིང་ཕྲན་མངའ་སྡེ་ཧ་ཝའི་རུ་ཁེ་ལོ་ཝེ་མེ་རིར་སེར་ཀ་16་ཙམ་གྱི་ས་འོག་ནས་དུག་རླངས་དང་རྡོ་ཞུན་ཁོལ་མ་ས་ཐག་མེ་ལེ་1་ཙམ་གྱི་བར་ལ་འཐོར་བཞིན་པ་རེད་འདུག། གླིང་ཆེན་ཡུ་རོབ་ཏུ་རྒྱལ་ཁབ་25་ནས་གླུ་གར་གྱི་འགྲན་བསྡུར་གྲགས་ཅན་ཡུ་རོ་བི་ཤན་ཟེར་བའི་འགྲན་བསྡུར་གྱི་ཨང་དང་པོ་ནི་ཨི་ཟི་རེལ་གྱི་གླུ་མ་ནེ་ཐ་བར་ཛི་ལའི་གིས་བུ་མོའི་སྟོབས་ཀྱི་སྐོར་ལ་ཊོའི་ཞེས་པའི་གླུ་ལ་རྒྱལ་ཁ་ཐོབ་སྟེ་འགྲན་བསྡུར་མཇུག་སྒྲིལ་འདུག། ཨི་ཇིབ་ཀྱི་ཉེན་རྟོག་པས་བརྗོད་གསལ་ལ། རྒྱལ་ས་ཁའི་རོ་གི་ས་འོག་མེ་འཁོར་གྱི་གླ་ཆ་ཡང་བསྐྱར་སྤར་བ་དེར་འབྲེལ་ཨི་ཇིབ་ཀྱི་ད་ལྟའི་གཞུང་ལ་བྱུང་སྲོལ་ཧ་ཅང་གི་དཀོན་པའི་ངོ་རྒོལ་ཞིག་བྱུང་པ་དང་། ཨི་ཇིབ་ཀྱི་ཉེན་རྟོག་པས་མི་21་ཙམ་འཛིན་བཟུང་བྱས་ཡོད་པ་གཅིག་གནས་ཚུལ་ཐོན་གྱི་འདུག། རོ་མེ་ནི་ཡ་གི་རྒྱལ་ས་བུ་ཅཱ་རིས་དང་གྲོང་སྡེ་གཞན་དུ་གཟའ་སྤེན་པར་མི་མང་སྟོང་ཚོའི་འདུ་འཛོམས་དང་ངོ་རྒོལ་རྔམ་སྟོན་བྱུང་སྟེ། ལོ་ཆེ་ཆུང་སྣ་ཚོགས་ཀྱི་ངོ་རྒོལ་དེ་ནི་ལས་ཐོག་གཞུང་གི་འོག་ཏུ་ཁྲིམས་ལ་འགྱུར་ལྡོག་ཅིག་བྱུང་བ་དེ་ཡིས། གོང་རིམ་གྱི་དཔོན་རིགས་ཀྱི་ལྐོག་ཟ་རུལ་སུངས་ཁྲིམས་ལ་གཏུག་རྒྱུར་ཁག་ཏུ་བཏང་གི་ཡོད་པ་ཞིག་བློ་འཚབ་དང་ངོ་རྒོལ་བྱེད་ཀྱི་འདུག། This program has come to you from the Voice of America, Washington.